ཡ་ད་ཚང་མ་ལ་སྔ་དྲོ་བདེ་ལེགས། ད་ང་ཚོ་མཚམས་འདྲ་བོ་འདི་དེ་ལས་དེ་གལ་ཏེ་བཟོད་སྒྲུབ་བསམ་མེད་པས། སྒྲ་དེ་མཆོད་བྱ་མིན་ཞེ་ན། ད་འདི་ཁ་ཅིག་འདི་གི་ད། ག་རེ་བྱས་སོང་ད། འབྲུག་ལ་ད་ལྟ་སླེབས་བྲིས་ཡང་བརླགས་སོང་། ཁ་ཅིག་འདི་གི་སྐད་ཆ་ག་རེ་ལབ་དགོས་རེད་ཟེར་ལབ་པ་ཡིན་ན། ཁ་ཅིག་འདི་གི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་ག་རེ་ཟེར་དགོས་ཟེར་ན། ཨོ་དགྲ་བོ་དང་ཨ་ནི་སློང་མོ། སློང་མོ་རྒྱག་མཁན་གྱི་སྤྲང་པོ་ཡིན་ན་འདྲ་འདུག་ང་ལ་གནོད་སྐྱེལ་མཁན་གྱི་དགྲ་བོ་ཡིན་ན་འདྲ། གཉིས་ཀ་ང་ལ་བསོད་ནམས་བསགས་ཡས་ཀྱི་རྒྱུ་བྱེད་ཀྱི་འདུག་དགྲ་བོ་འདི་གིས་བཟོད་པ་སྒོམ་ཡས་ཀྱི་གོ་སྐབས་སྤྲད་ཀྱི་འདུག་དགྲ་བོ་འདི་གིས་ང་ལ་བཟོད་པ་སྒོམ་ཡས་ཀྱི་གོ་སྐབས་སྤྲད་ཀྱི་འདུག་ད་སྤྲང་པོ་ཟེར་བ་རེད། སློང་མོ་རྒྱག་མཁན་འདི་གིས་ང་ལ་སྦྱིན་པ་བཏང་ཡས་ཀྱི་གོ་སྐབས་འདི་སྤྲད་ཀྱི་འདུག་བྱས་ཙང་སློང་མོ་བ་འདིས་ང་ལ་སྦྱིན་པ་བཏང་ཡས་ཀྱི་རྒྱུ་བྱེད་ཀྱི་འདུག་དགྲ་བོ་འདིས་ང་བཟོད་པ་སྒོམ་ཡས་ཀྱི་རྒྱུ་བྱེད་ཀྱི་འདུག་བྱས་ཙང་རྒྱུ་བསོད་ནམས་ཀྱི་ཚོགས་བསགས་ཡས་ཀྱི་རྒྱུ་བྱེད་པ་དེ་གཅིག་པ་གཅིག་རྐྱང་རེད་ཤག་ཡིན་ནའི་དགྲ་བོ་གིས་ང་ལ་ཡང་བཟོད་པ་སྒོམ་ཡས་ཀྱི་རྒྱུ་དེ་བྱེད་ཀྱི་འདུག་སྟེ། ཡིན་ནའི་དགྲ་བོ་གི་སེམས་ནང་ལོགས་ལ་ང་ལ་བཟོད་པ་སྒོམ་ཡས་ཀྱི་གོ་སྐབས་སྟེར་གྱི་ཡོད་བསམ་བསམ་འདྲ་བོ་བྱས། ངས་བཟོད་པ་སྒོམ་གྱི་རེད་བསམ་པའི་བསམ་བློ་དེ་ཡོད་མ་རེད་བ་ཟེར་བ་ད། དགྲ་བོ་གིས་ང་ལ་གནོད་སྐྱེལ་བའི་སྒང་ལ། ཨ་ནི་ང་ལ་བཟོད་པ་སྒོམ་ཡས་ཀྱི་གོ་སྐབས་ད་སྟེར་གྱི་འདུག་ཡིན་པ་ཡིན་ན་དགྲ་བོ་གི་སེམས་ནང་ལོགས་ལ། ཨ་ནི་ང་ལ་བཟོད་པ་སྒོམ་ཡས་ཀྱི་གོ་སྐབས་སྟེར་གྱི་ཡོད་བསམ་པའི་བསམ་བློ་དེ་ཡོད་མ་རེད་བ། བྱས་ཙང་གལ་ཏེ་བཟོད་སྒྲུབ་བསམ་མེད་པས། ང་ལ་བཟོད་པ་སྒྲུབ་ཡས་ཀྱི་བསམ་པ་དེ་ཡོད་མ་རེད། དགྲ་བོ་དེ་ལ། མེད་པའི་རྒྱུ་མཚན་གྱིས་ཨ་ནི་དགྲ་དེ་ལ་ཡ་ངས་བཟོད་པ་སྒོམ་ཡ་དང་ཕ་རོལ་པོ་དེ་ལ་གུས་ཞབས་བྱེད་ཡ། མཆོད་པར་བྱ་ཡ་ལ་སོགས་པ་བྱེད་ཀྱི་མེད་ཟེར། ད་མཆོད་བྱ་ལབ་ཡ་དེ་ང་མཆོད་པ་ཕུལ་ལབ་ཡོད་མ་རེད་ད། ད་ལྟ་དེ་མཆོད་བྱ་ཟེར་ན་དགྲ་བོ་དེ་གུས་ཞབས་བྱེད་པ། དགྲ་བོ་དེ་ལ་ངས་ཨ་ནི་བཟོད་པ་སྒོམ་ཡ་དང་གུས་ཞབས་བྱེད་ཡ་ལ་སོགས་པ་བྱེད་ཀྱི་མེད་ཟེར། དགྲ་དེ་མཆོད་བྱ་མིན་ཞེ་ན། ད་འདི་འདྲས་ལབ་པ་ཡིན་ན་ཟེར། ད་གོ་འདུག་གས། ག་རེ་བྱས་སོང་། བསོད་ནམས་ཆོས་སྐྱིད་འདི་ཁྱེད་རང་གིས་འདི་ཨོཕ་བྱེད་ད། བྱས་ཙང་གལ་ཏེ་བཟོད་སྒྲུབ་བསམ་མེད་པས། དགྲ་དེ་མཆོད་བྱ་མིན་ཞེ་ན་ཟེར། གོ་བ་རག་སོང་། འདི་འགྲིག་སོང་། འདི་དོན་དག་འདི་འགྲིག་སོང་། འགྲིག་སོང་ཡིན་ལ། འོ་ཡ། གལ་ཏེ་བཟོད་སྒྲུབ་བསམ་མེད་པས། ཚིག་ཁོ་རང་ལྟ། ངས་ཚིག་ཁོ་རང་ལ་ཚིག་རྐང་རེ་རེ་བརྒྱུད་ནས་འགྲེལ་བཤད་རྒྱག་གི་ཡོད་ད། གལ་ཏེ་བཟོད་སྒྲུབ་བསམ་མེད་པས། དགྲ་དེ་ཨ་ནི་གུས་ཞབས་བྱ་ཡ་དང་མཆོད་པར་བྱ་འོས་པ་ཅིག་མ་རེད་ལབ་པ་ཡིན་ན། དེ་འདྲས་ལབ་པ་ཡིན་ན་ད་འདི་ལ་ལན་ཞིག་སྐྱོན་དགོས་ར། འདི་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ལན་ག་རེ་སྐྱོན་དགོས་ཟེར་ན། དགྲ་འདི་ལ་བཟོད་པ་སྒོམ་གྱི་རེད་བསམ་པའི་བསམ་བློ་མེད་པའི་རྒྱུ་མཚན་གྱིས་ཨ་ནི་ཁྱོད་རང་གིས་དགྲ་བོ་འདི་ལ་གུས་ཞབས་བྱེད་ཀྱི་མེད་ལབ་པ་ཡིན་ན། སྒྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱང་ཅིས་མཆོད། ང་རང་ཚོ་ད་ང་ཚོ་དེ་རིང་སང་ཉིན་བཀའ་འགྱུར་ཀློག་གི་ཡོད་ར། ས་ག་ཟླ་བ་ལ་བཀའ་འགྱུར་ཀློག་གི་ཡོད་ར། བྱས་ཙང་དམ་པའི་ཆོས་གླེགས་བམ་འདི། གླེགས་བམ་ཟེར་པོ་ཏི་འདི། ང་ཚོ་པོ་ཏི་འདི་ལ་རྩ་ཆེན་པོ་བྱས་ནས་གུས་ཞབས་ཞུ་བྱེད་ཀྱི་ཡོད་ར། བསོད་ནམས་བསགས་ཡ་ཡི་རྒྱུ་རེད་ཟེར་ལབ་ཀྱི་རེད། ཨ་ནི་པོ་ཏི་ཁོ་རང་གི་ངོས་ནས་ཨ་ནི་ང་ཚོ་ལ་བསོད་ནམས་བསགས་ཡ་གི་གོ་སྐབས་སྟེར་གྱི་ཡོད་བསམ་པའི་བསམ་བློ་དེ་ཡོད་མ་རེད་བ་ཟེར། བྱས་ཙང་སྒྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱང་ཟེར་འདིར་ད། ག་ས་དགེ་བའི་གི་བསོད་ནམས་བསགས་ཡ། བསོད་ནམས་སྒྲུབ་ཡ། དགེ་བ་སྒྲུབ་ཡ་གི་རྒྱུ། ཨ་ནི་ག་རེ་དམ་པའི་ཆོས་འདི་ཀྱང་ཨ་ནི་ཁྱོད་རང་གིས་ག་རེ་བྱས་ནས་ཆོས་འདི་ལ་ཡ་གུས་ཞབས་བྱེད་ཀྱི་ཡོད། ཨ་ནི་དམ་པའི་ཆོས་གླེགས་བམ་འདི་ལ་ཡང་ཁྱོད་རང་གིས་གུས་ཞབས་བྱེད་དགོས་ཡ་གི་རྒྱུ་མཚན་རྩ་བ་ཉིད་ནས་མི་འདུག་ཟེར་ད། གུས་ཞབས་བྱེད་དགོས་ཡ་རྒྱུ་མཚན་མེད་པའི་རྒྱུ་མཚན་ག་ལབ་ན། གླེགས་བམ་འདིས་ཀྱང་ཁྱེད་རང་ལ་ཡ་བསོད་ནམས་བསགས་ཡ་གི་གོ་སྐབས་སྟེར་གྱི་ཡོད་བསམ་པའི་བསམ་བློ་འདི་ཡོད་མ་རེད་བ། ཁྱེད་རང་གིས་དགྲ་བོ་འདི་ལ་གུས་ཞབས་བྱེད་ཀྱི་མེད་རྒྱུ་མཚན་ག་རེ་ལབ་ན། དགྲ་བོ་འདི་གིས་ངས་བཟོད་པ་སྒོམ་གྱི་རེད། ང་ལ་བཟོད་པ་སྒོམ་ཡས་ཀྱི་གོ་སྐབས་སྟེར་གྱི་ཡོད་བསམ་པའི་བསམ་བློ་དེ་མེད་པའི་རྒྱུ་མཚན་གྱིས་དགྲ་བོ་དེ་ལ་གུས་ཞབས་བྱེད་ཀྱི་མེད་ལབ་རེད་བ། དེ་ལབ་པ་ཡིན་ན་ཨ་ནི་དམ་པའི་ཆོས་པོ་ཏི་དེ་ཀྱང་ཨ་ནི་ཁྱེད་རང་ལ་ཡ་བསོད་ནམས་བསགས་ཡས་ཀྱི་གོ་སྐབས་ཤིག་སྟེར་གྱི་ཡོད། ཁྱེད་རང་གིས་བསོད་ནམས་བསགས་ཀྱི་རེད་བསམ་པའི་བསམ་བློ་དེ་ཡོད་མ་རེད། པོ་ཏི་ལ་ཡོད་མ་རེད་བ། བྱས་ཙང་ཨ་ནི་ཁྱེད་རང་པོ་ཏི་ལ་ཡ་གུས་ཞབས་བྱེད་པ་དེ་འགྲིག་མ་རེད། གཅིག་པ་ཆགས་རེད་བ། བསམ་བློ་མེད་པའི་རྒྱུ་མཚན་གྱིས་ཁྱེད་རང་གུས་ཞབས་བྱེད་ཀྱི་མེད་ལབ་ན། བསམ་བློ་མེད་པ་དེ་གཉིས་ཀ་ལ་གཅིག་པ་ཆགས་སོང་བ་ཟེར་བ་ད། འོ་ད་འདི་ཟེར་བ་ད། འོ་འདིར། ཡ་ད་ལྟ་འདི་གཅིག་བྱས་སོང་། ཏོ་ལོང་ཏོ་ལོང་འདྲ་ལབ་བྱས། ད་འདི་ནས་འདིར། གལ་ཏེ་དགྲ་དེ་གནོད་བྱ་བའི་བསམ་ཡོད་མཆོད་བྱ་མིན་ཞེ་ན་ཟེར་ད། གལ་ཏེ་དགྲ་བོ་དེ་ཨ་ནི་འདི་ད་བདེན་པ་རེད་ཟེར་ད། ཡང་སྐད་ཆ་ཕྱོགས་གཞན་དག་ཅིག་ལབ་དགོས་རེད་ད། ཕྱོགས་གཞན་དག་ཅིག་ནས་ག་རེ་ཟེར་དགོས་རེད་ཟེར་ན་འདི་ད་བདེན་པ་རེད། སངས་རྒྱས་ཀྱི་ཆོས་དམ་པའི་ཆོས་པོ་ཏི་འདི་ལ་ཡིན་ན་ཡང་ང་ལ་ཕན་པའི་བསམ་བློ་དང་ང་ལ་བསོད་ནམས་ཀྱི་བསགས་ཡ་གི་བསམ་བློ་དེ་ཡོད་མ་རེད། དགྲ་ལ་ཡང་ཡོད་མ་རེད། གཉིས་ཀ་ལ་ང་ལ་ཕན་པའི་བསམ་བློ་འདི་ཡོད་མ་རེད། གཅིག་པ་རེད་བ། དགྲ་ལ་ཡང་ཡོད་མ་རེད། དམ་པའི་ཆོས་ལ་ཡོད་མ་རེད། འདི་གཅིག་པ་རེད། ཡིན་པ་ཡིན་ན་དགྲ་འདི་ལ་ང་ལ་ཕན་པའི་བསམ་བློ་མེད་པའི་སྒང་ལ་ང་ལ་གནོད་པའི་བསམ་བློ་འདི་ཡོད་རེད་བ། དགྲ་འདི་ལ། སངས་རྒྱས་ཀྱི་པོ་ཏི་འདི་གིས་ང་ལ་ཕན་པའི་བསམ་བློ་མེད་ན་ཡང་གནོད་པའི་བསམ་བློ་འདི་ཡོད་མ་རེད་བ། ཡིན་ན་ཡང་དགྲ་ཟེར་དེ་ང་ལ་ཕན་པའི་བསམ་བློ་མེད་པའི་སྒང་ལ་ད་དུང་འདི་ཡི་སྒང་ལ་ང་ལ་གནོད་པ་བྱེད་གནོད་པ་སྐྱེལ་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་ཡོད་རེད་བ། འདི་འདྲ་ཡིན་ཙང་ངས་དགྲ་བོ་དེ་ལ་ཡང་གུས་ཞབས་བྱེད་ཀྱི་མེད། བཟོད་པ་སྒོམ་མེད་ལབ་པ་ཡིན་ན། གལ་ཏེ་དགྲ་དེ་གནོད་བྱ་བའི་བསམ་ཡོད་ལབ་དང་བསམ་ཡོད་ཟེར་དོན་དག་འདི་ལྟ། དེར་གལ་ཏེ་དགྲ་དེ་གནོད་བྱ་བའི་བསམ་ཡོད་ཟེར་དང་བསམ་ཡོད་ལབ་ན་བསམ་པ་ཡོད་རེད་ཟེར་བ་ད། ཕན་པའི་བསམ་བློ་མེད་པའི་སྒང་ལ་གནོད་པའི་བསམ་བློ་དེ་ཡོད་རེད་བ། དགྲ་བོ་དེ་ལ། གལ་ཏེ་དགྲ་བོ་འདི་ལ་གནོད་པར་བྱ་བའི་ཨ་ནི་བསམ་པ་ཡོད་པས་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་དགྲ་བོ་འདི་གུས་ཞབས་བྱ་འོས་པ་མ་རེད། མཆོད་པར་བྱ་འོས་པ་མ་རེད་ལབ་པ་ཡིན་ན་ཟེར། ད་དོན་དག་རྡོག་རྡོག་འདི། གལ་ཏེ་དགྲ་འདི་གནོད་བྱ་བའི་བསམ་ཡོད་མཆོད་བྱ་མིན་ཞེ་ན་ཟེར། ད་འདི་ལ་ལན་འདི་དངོས་གནས་དྲང་གནས་ཚ་བོ་བརྒྱབ་ད་དེ། ལན་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་ལན་འདི་ང་ལ་ཞེ་པོ་སེམས་ལ་འཇུག་པོ་བྱུང་ཉི་མ། དམན་པ་བཞིན་དུ་ཕན་བརྩོན་ན། བདག་གིས་བཟོད་པ་ཇི་ལྟར་འགྲུབ་ཟེར། གལ་སྲིད་དཔེར་ན་ང་ཚོ་སྨན་ཁང་ནང་འགྲོ་དུས་གཤག་བཅོས་བཏང་དགོས་རོགས། ང་ཡིན་ན་ཉེ་ཆར་གཤག་བཅོས་བཏང་ར་ད། གཤག་བཅོས་བཏང་ར། བྱས་ཙང་གཤག་བཅོས་བཏང་དུས་ཨེམ་ཆི་གིས་གཤག་བཅོས་བཏང་དགོས་རེད། ཁབ་རྒྱག་དགོས་རེད། ང་ཚོའི་གཟུགས་པོ་ལ་ཕན་ཡག་གི་ཆེད་དུ་ལ་ཨེམ་ཆི་གིས་ད་ལྟ་རེག་གི་ཡོད་རེད། ཁབ་རྒྱག་ཆེད་ང་ཚོ་ལ་ན་ཟུག་སྟེར་གི་ཡོད་རེད་བ། ཡིན་ནའང་ང་ཚོའི་ངོས་ནས་ཨེམ་ཆི་ལ་ཁོང་ཁྲོ་ཟ་གི་མ་རེད་བ། རྒྱུ་མཚན་ག་རེ་ལབ་ན་ཨེམ་ཆིས་ང་ཚོའི་གཟུགས་པོ་རེག་ཡ་དང་ཁབ་རྒྱག་ཡ་ལ་སོགས་པ་ལས་ཀ་བྱས་ཏེ་ཕན་པའི་བསམ་བློ་ཡོད་པའི་རྒྱུ་མཚན་གྱིས་རེད་བ། ཕན་པའི་བསམ་བློ་ཡོད་པ་ཡིན་ཙང་ང་ཚོ་གིས་དུས་ནམ་ཡང་ཁོ་ལ་ཡང་བཟོད་པ་སྒོམ་ཐུབ་ཀྱི་མ་རེད་བ། ཨེམ་ཆི་ལ་ཁོང་ཁྲོ་ཨེམ་ཆི་ལ་ཨེམ་ཆི་གིས་སོ་སོ་ལ་གནོད་སྐྱེལ་གྱི་ཡོད་པའི་བསམ་པའི་བསམ་བློ་དེ་མེད་པ་ཡིན་ཙང་ཕན་པའི་བསམ་བློ་དེ་ཡོད་པ་ཡིན་ཙང་ང་ཚོ་ཨེམ་ཆིས་ང་ཚོ་ལ་གནོད་སྐྱེལ་གྱི་ཡོད་པ་འདྲ་ཞིག་ཡོད་རེད། ད་གྲི་བཙུགས་པ་དང་ཁབ་རྒྱག་གི་ཡོད་པ་དང་དེ་འདྲ་བྱེད་ཀྱི་ཡོད་རེད་བ། ན་ཟུག་བཏང་གི་ཡོད་རེད་དེ་འདི་ལ་བཟོད་པ་སྒོམ་ཡས་གང་ཡང་ཡོད་མ་རེད་བ་ཟེར། གང་ཡིན་ལབ་ན་ཨེམ་ཆི་འདིས་ང་ལ་ཕན་པའི་བྱ་བ་བྱེད་ཀྱི་ཡོད་བསམ་པའི་བསམ་བློ་དེ་ཡོད་རེད་བ། ད་དགྲ་བོ་ལབ་ཡ་དེ་མཐའ་གཅིག་ཏུ་ཁྱོད་རང་ལ་གནོད་པ་སྐྱེལ་དགོས་བསམ་པའི་བསམ་བློ་དེ་ཡོད་པ་ཡིན་ཙང་ད་ཁྱོད་རང་ངོས་ནས་ཕར་བཟོད་པ་སྒོམ་ཡས་དེ་གོ་སྐབས་དེ་རག་གི་ཡོད་རེད་བ། དགྲ་བོ་དེ་དམན་པ་ནང་བཞིན་ཕན་པའི་བསམ་བློ་ཡོད་དེ་ངས་བྱས་ན་ཨ་ནི་ཁྱེད་རང་ངོས་ནས་ཕ་རོལ་པོ་དེ་ལ་བཟོད་པ་སྒོམ་ཡས་གོ་སྐབས་ཁོ་རང་རག་གི་མ་རེད་ཟེར་བ། ད་དོན་དག་རྡོག་རྡོག་དེ་ད། འོ་དེ་རེད། དམན་པ་བཞིན་དུ་ཕན་བརྩོན་ན་ལབ་ད། དམན་པ་ནང་བཞིན་གྱི་ཁྱོད་རང་ལ་ཕན་པའི་བསམ་བློ་ཡོད་མཁན། ཕན་པ་ལ་ཡ་ཕན་པའི་བྱ་བ་བྱེད་མཁན། ཕན་པའི་གི་བྱ་བ་ཡི་གི་བརྩོན་འགྲུས་ལ་ཡ་བརྩོན་མཁན་ཅིག་ཡིན་པ་ཡིན་ན་བདག་གིས་བཟོད་པ་ཇི་ལྟར་འགྲུབ། དེ་ལ་ཁྱོད་རང་གིས་བཟོད་པ་ག་འདྲས་སྒོམ་དགོས་རེད། དགྲ་བོ་དེ་ཁྱོད་རང་ལ་མཐའ་གཅིག་ཏུ་ཁོང་ཁྲོ་ཡོད་ཙང་། མཐའ་གཅིག་ཏུ་ཁྱོད་རང་ལ་གནོད་པ་སྐྱེལ་དགོས་བསམ་པའི་བསམ་བློ་དེ་ཡོད་པ་ཡིན་ཙང་ཨ་ནི་ཁྱོད་རང་ལ་བཟོད་པ་སྒོམ་ཡས་དེ་གོ་སྐབས་དེ་རག་དགོས་རེད་མ་གཏོགས་གཞན་རག་ཡས་ཁོ་རང་ཡོད་མ་རེད་ཟེར་ད། འོ་བྱས་ཙང་དགྲ་བོ་ལ་ཁྱོད་རང་ལ་གནོད་སྐྱེལ་དགོས་འདུག་བསམ་པའི་བསམ་བློ་ཡོད་པ་དེ་ཁོ་རང་ཁྱོད་རང་ངོས་ནས་དགའ་བསུ་བྱེད་དགོས་རེད་ད། དེ་ལ་དགའ་དགོས་རེད་ཟེར་ད། གནོད་པའི་བསམ་བློ་དེ་ཡོད་པ་ཡིན་ཙང་ད་ཁྱོད་རང་བཟོད་པ་སྒོམ་པའི་གོ་སྐབས་གཙང་མ་གཙང་རྐྱང་དེ་རག་པ་རེད་ཟེར་ད། དགྲ་བོ་དེ་གི་སེམས་ནང་ལ་མཐའ་གཅིག་ཏུ་ཁྱོད་རང་ལ་དམན་པ་ནང་བཞིན་གྱི་ཕན་པའི་བསམ་བློ་དེ་ཡོད་ན་ཁྱོད་རང་ལ་དུས་ནམ་ཡང་བཟོད་པ་སྒོམ་ཡས་ཀྱི་གོ་སྐབས་དེ་རག་མེད། ཁྱོད་རང་གིས་འདི་ལ་བཟོད་པ་ག་འདྲས་སེ་སྒོམ་དགོས་རེད། སྒོམ་ཐུབ་ཡས་ཁོ་རང་ཡོད་མ་རེད་ཟེར་ད། གནོད་སྐྱེལ་གྱི་བསམ་བློ་དེ་ཡོད་ཡིན་ཙང་ད་ཁྱོད་རང་ལ་ཡ་ཨ་ནི་བཟོད་པ་སྒོམ་ཡས་ཀྱི་གོ་སྐབས་དེ་རག་གི་ཡོད་རེད་ཟེར། ཁྱོད་རང་བཟོད་པ་གཙང་མ་གཙང་རྐྱང་སྒོམ་ཐུབ་ཀྱི་རེད་ཟེར་ད། གལ་སྲིད་སྒོམ་མཁན་ཞིག་ཡིན་པ་ཡིན་ན་ད་སྒོམ་ཐུབ་ཀྱི་རེད་ཟེར་ད། ད་གོ་བ་འདྲ་ཞིག་རག་སོང་། ཚིག་འདི་གོ་བརྡ་འཕྲོད་སོང་། གལ་ཏེ་དགྲ་དེ་གནོད་བྱ་བའི། བསམ་ཡོད་མཆོད་བྱ་མིན་ཞེ་ན། འགྲིག་སོང་། དམན་པ་བཞིན་དུ་ཕན་བརྩོན་ན། བདག་གིས་བཟོད་པ་ཇི་ལྟར་འགྲུབ་ཟེར། གསལ་པོ་ཆགས་སོང་ངས་སློབ་ཕྲུག་ཚོ། འགྲིག་སོང་རྒན་ལགས། འོ་འདི། ད་འདི་ནས་འདི་བ་དེ། དེ་བས་རབ་ཏུ་སྡང་སེམས་ལ། བརྟེན་ནས་བཟོད་པ་སྐྱེ་བས་ན། དེ་ཉིད་བཟོད་པའི་རྒྱུ་ཡིན་པས། དམ་པའི་ཆོས་བཞིན་མཆོད་པར་འོས་ཟེར། ད་དངོས་གནས་དྲང་གནས་གནད་འགག་ཁོ་རང་སྡོམ་རྒྱབ། དེ་འདྲ་ཡིན་ཙང་ཟེར་བ། དེ་བས་རབ་ཏུ་སྡང་སེམས་ལ། ད་ཁྱོད་རང་ལ་སྡང་བའི་བསམ་པ་ཡོད་པ། ཁྱོད་རང་ལ་གནོད་པའི་བསམ་བློ་ཡོད་པ། དགྲ་བོ་འདི་ལ་འདི་ཡོད་རེད་བ། གནོད་པའི་བསམ་བློ་དང་ཁྱོད་རང་ལ་སྡང་བའི་བསམ་བློ་འདི་ཡོད་རེད་བ། ཁྱེད་རང་ལ་སྡང་བའི་བསམ་བློ་དང་གནོད་པའི་བསམ་བློ་དེ་ལ་བརྟེན་ནས་ ཨ་ནི་བཟོད་པ་སྒོམ་ཡས་ཀྱི་གོ་སྐབས་གཙང་མ་གཙང་རྐྱང་ཞིག་རག་གི་ཡོད་རེད། བཟོད་པ་འདི་སྐྱེ་གི་ཡོད་རེད་བ། བྱས་ཙང་བཟོད་པ་སྐྱེ་བས་ན། བྱས་ཙང་དེ་བས་རབ་ཏུ་དམ་སེལ་ལ་བརྟེན་ནས་བཟོད་པ་སྐྱེ་བས་ན། དེ་ཉིད་བཟོད་པའི་རྒྱུ་ཡིན་པས། དགྲ་བོ་འདི་གིས་ཁྱོད་རང་ལ་མཐའ་གཅིག་ཏུ་གནོད་དགོས་འདུག་བསམ་པའི་བསམ་བློ་འདི། དངོས་གནས་དྲང་གནས་བཟོད་པ་སྒོམ་ཡས་ཀྱི་རྒྱུ་ཡག་ཤོས་དེ་དེ་རེད། དེ་ཉིད་བཟོད་པའི་རྒྱུ་ཡིན་པས། དམ་པའི་ཆོས་བཞིན་མཆོད་པར་བྱ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་པོ་ཏི་དེ་ཚོ་ལ་གུས་ཞབས་བྱས་པ་ནང་བཞིན། ཨ་ནི་ཁྱེད་རང་གིས་དགྲ་བོ་གི་གནོད་པའི་བསམ་བློ་ཡོད་པ་ཡིན་ཙང་དེ་ལ་གུས་ཞབས་བྱེད་དགོས་རེད་ཟེར། ད་དམ་པའི་ཆོས་བཞིན་མཆོད་པར་འོས་ཟེར་དོན་དག་འདི་རེད་ད། དམ་པའི་ཆོས་ལ་ཡང་ང་ཚོ་གུས་ཞབས་བྱེད་པ་དང་བརྩི་བཀུར་བྱེད་པ་ནང་བཞིན། དགྲ་བོ་འདི་དང་དགྲ་བོ་འདིའི་རྒྱུད་ཀྱི་གནོད་སེམས་དེ་ལ་ཡང་ང་ཚོ་གིས་ཨ་ནི་ག་ལ་བ་མཐའ་གཅིག་ཏུ་གུས་ཞབས་བྱེད་དགོས་རེད་ཟེར། ད་བརྩི་བཀུར་བྱེད་དགོས་རེད་ཟེར་ད། ད་དངོས་གནས་དྲང་གནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལས་སླ་པོ་མི་འདུག་བསམ་བློ་བཏང་ན་ཧང་སང་ཡ་རེད་འདུག་དངོས་ཡོད་གནས་ཚུལ་རྒྱུ་མཚན་ཡང་དག་པ་བསམ་བཏང་འདུག་དངོས་གནས་དྲང་གནས་རེད་བ་ད་དེ། འོ་རེད། དེ་བཞིན་སངས་རྒྱས་ཞིང་དང་ནི། དགེ་བའི་ཞིང་ཞེས་ཐུབ་པས་གསུངས། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་ཡི་ནང་ལོགས་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་ཡི་ནང་ལོགས་ལ། ཨ་ནི་མདོ་འདི་འདིར་ཆོས་ཡང་དག་པར་སྡུད་པའི་མདོ་ཟེར་ཞིག་འདུག་སྟེ། འདི་ནང་ངས་འདི་རྟགས་ཤིག་བརྒྱབ་བཞག་སྟེ། ཆོས་ཡང་དག་པར་སྡུད་པའི་མདོ་ཟེར་འདིར་ད། འདིར་ད་ཆོས་ཡང་དག་པར་སྡུད་པའི་མདོ་ཟེར། ད་ངས་འདི་ཚོན་ཞིག་བཏང་བཞག་པར་པལ་ཞིག་བཏང་བཞག་ཡ། བྱས་ཆོས་ཡང་དག་པར་སྡུད་པའི་མདོ་ཡི་ནང་ལོགས་ལ། ཨ་ནི་སངས་རྒྱས་ཀྱི་ང་ཚོ་བསོད་ནམས་བསགས་ས་ཀྱི་ཞིང་དེ་ལ་གཉིས་ཡོད་རེད། སངས་རྒྱས་ཀྱི་ཞིང་དང་བསོད་ནམས་སེམས་ཅན་གྱི་ཞིང་ཟེར་གཉིས་ཡོད་རེད་ཟེར་འདུག་ཡར་སངས་རྒྱས་ལ་མཆོད་པ་ཕུལ་ཡ་ར། མར་དགྲ་བོ་དེ་ཚོ་ལ་བརྟེན་ནས་དགྲ་བོ་དང་སྦྱིན་པ་བཏང་ས་གི་ཡུལ་སྐྱོ་པོ་དེ་ཚོ་ལ་བརྟེན་ནས་བསོད་ནམས་བསགས་ཡ་ཡོད་ར། བྱས་ཙང་ང་ཚོ་བསོད་ནམས་བསགས་ཡ་དེ་ལ་ཞིང་གཉིས་ཡོད་རེད། སངས་རྒྱས་ཀྱི་ཞིང་དང་སེམས་ཅན་གྱི་ཞིང་གཉིས་ཀ། གཉིས་ཀ་རྩ་ནས་བསོད་ནམས་བསགས་ཡ་གི་གོ་སྐབས་གཅིག་པ་རག་གི་ཡོད་པ་ཡིན་ཙང་། ང་རང་ཚོ་ངོས་ནས་ཨ་ནི་སངས་རྒྱས་དང་སེམས་ཅན་གཉིས་ལ་དབྱེ་བ་ཕྱེ་རྒྱུ་ཡོད་མ་རེད། གུས་ཞབས་དེ་གཅིག་པ་བྱེད་དགོས་རེད། སངས་རྒྱས་བཅོམ་ལྡན་འདས་ལ་གུས་ཞབས་བྱེད་པ་ནང་བཞིན་སོ་སོའི་དགྲ་བོ་དེ་ལ་གུས་ཞབས་བྱེད་དགོས་རེད། ཕ་ནི་པ་སྤྲང་པོ་ཨ་ནི་ག་རེ་སྦྱིན་པ་སློང་མཁན་གྱི་སྤྲང་པོ་དེ་ཚོ་ལ་ཡིན་ནའི་གུས་ཞབས་བྱེད་དགོས་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལ་དེ་འདྲ་གསུངས་བཞག་ཟེར་ཏེ། དེ་རྗེས་སངས་རྒྱས་ཞིང་དང་ནི། དགེ་བའི་ཞིང་ཞེས་ཐུབ་པས་གསུངས། ཐུབ་པས་གསུངས་ལ་ཐུབ་པ་ག་པར་གསུངས་ཡོད་ན་མདོ་ཡི་ནང་ལ་གསུངས་ཡོད། མདོ་དེ་ག་རེ་རེད་ལབ་ན་ཆོས་ཡང་དག་པར་སྡུད་པའི་མདོ། ཆོས་ཡང་དག་པར་སྡུད་པའི་མདོ་ཡི་ཚིག་ག་རེ་ལབ་ན་འདི་རེད། སེམས་ཅན་གྱི་ཞིང་ནི་སངས་རྒྱས་ཀྱི་ཞིང་སྟེ། སངས་རྒྱས་ཀྱི་ཞིང་དེ་ལས་སངས་རྒྱས་ཀྱི་ཆོས་རྣམས་ཐོབ་པར་འགྱུར་གྱི། འདི་ནི་ལོག་པར་སྒྲུབ་པར་མི་རིགས་སོ་ལབ་ཚིག་འདི་རེད་ད། མཁྱེན་སོང་། འོ་ད་འདི་རེད། བྱས་ཙང་འདི་མདོ་ཡི་ནང་ལ་གསུངས་བཞག་ཟེར། འོ་ད་མདོ་ཡི་ནང་ལ་དེ་འདྲས་ཅིག་གསུངས་བཞག་ཟེར་གསུངས་བཞག་བྱས་ཙང་དེ་དག་མགུ་བྱེད་མང་པོ་ཞིག་ཨ་ནི་དེ་དག་ཕུན་སུམ་ཕ་རོལ་ཕྱིན་ཟེར། ད་སེམས་ཅན་འདི་དག་འདི་དག་ཟེར་ཏེ་སེམས་ཅན་འདི་དག་སེམས་ཅན་འདི་དག་ལ་ཡང་གུས་ཞབས་བྱེད་པ་དང་སེམས་ཅན་དེ་དག་གི་སེམས་དགའ་བར་བྱེད་པ། མགུ་བ་ལབ་ན་སེམས་དགའ་བ། སེམས་ཅན་ལ་ཕན་པའི་བྱ་བ་བྱེད་པ་དང་སེམས་ཅན་ལ་ཕན་པར་བྱེད་པའི་བྱ་བ་བྱེད་པའི་མང་པོ་ཞིག་ཨ་ནི་བསོད་ནམས་བསགས་ནས་སེམས་ཅན་གྱི་ཞིང་ལ་བསོད་ནམས་བསགས་ནས་ཨ་ནི་ག་རེ། དེ་དག་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཞིག་དེ་དག་ཕུན་སུམ་ཚོགས་པ་ཕ་རོལ་ཏུ་ཕྱིན་པ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཤག་བྱས་ཙང་སེམས་ཅན་ལ་ཡང་ཕན་པའི་བསམ་བློ། རང་གི་དགྲ་བོ་ལ་ཕན་པའི་བསམ་བློ། གང་ལྟར་སེམས་ཅན་ཐམས་ཅད་ལ་ཕན་པའི་བསམ་བློ། སེམས་ཅན་གྱི་ཨ་ནི་ག་རེ་སེམས་དེ་ཨ་ནི་མགུ་བར་བྱེད་པ། དགའ་བར་བྱེད་པ། འོ་དེ་འདྲའི་མང་པོ་ཅིག་བྱས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ལྟ་བུ་དེ་ཚོ་ཨ་ནི་ཕུན་སུམ་ཚོགས་པ་ཕ་རོལ་ཏུ་ཕྱིན་པ་ཅིག་འོ་དེ་འདྲ་ཅིག་ལ་འགྱུར་ཤག་དེ་དག་མགུ་བྱེད་མང་པོ་ཞིག་དེ་དག་ཕུན་སུམ་ཕ་རོལ་ཕྱིན་ཟེར་དོན་དག་འདི་འདིར་གདའ། ཡ་ད་འདི་བྱས། འོ་ཡ། ད་འདི་ནས་འདི་རེད། སངས་རྒྱས་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་གྲུབ་འདྲ་བ་ལ། དགེ་ལ་མགུ་བྱ། དགེ་ལ་མགུ་བྱེད་ཡིན་གྱི་རེད། ཁྱེད་རང་ཚོ་འདི་ལ་ག་རེ་འདུག་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་འདུག་བ་ཡ་བཏགས་བྱ་རེད་དོ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་ཡིན་དགོས། དགེ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ་ཟེར་ད། ཁྱེད་རང་ཚོ་དེབ་ནང་ག་རེ་བྲིས་འདུག་འོ་ཅི་ཞིག་བྱེད་དེ་ལ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་བྲིས་འདུག་འོ་འདིར་ད། ད་སེམས་ཅན་རྣམས་དང་ཟེར་འདི་ཅི། འོ་ཟེར། རྒྱལ་བ་ལས། སངས་རྒྱས་ཆོས་གྲུབ་འདྲ་བ་ལ། སངས་རྒྱས་ཀྱི་ཆོས་ཟེར་ན་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཡ་ལ། སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཡ་ལ་བསོད་ནམས་ཀྱི་ཚོགས་བསགས་དགོས་རེད་བ། བསོད་ནམས་ཀྱི་ཚོགས་བསགས་ཡ་དེ་ཨ་ནི་སེམས་ཅན་ལ་བརྟེན་ནས་བསགས་ཀྱི་ཡོད་རེད། སངས་རྒྱས་ལ་བརྟེན་ནས་བསགས་ཀྱི་ཡོད་རེད། བྱས་ཙང་སངས་རྒྱས་ཀྱི་ཆོས་བསོད་ནམས་ཀྱི་ཚོགས་བསགས་ཡ་དེ། བསོད་ནམས་ཀྱི་ཚོགས་སྒྲུབ་ཡ་དེ་ལ་ཨ་ནི་ཁོ་རང་གཉིས་ལ་ཁྱད་པར་གང་ཡང་མི་འདུག་ཟེར། སངས་རྒྱས་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་བསགས་དགོས་འདུག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ། སེམས་ཅན་ལ་བརྟེན་ནས་ཡང་བསོད་ནམས་ཀྱི་ཚོགས་བསགས་དགོས་འདུག་འདི་གཉིས་ཀ་མ་བསགས་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཡ་མི་འདུག་བྱས་ཙང་སངས་རྒྱས་ཀྱི་ཆོས། སངས་རྒྱས་ཀྱི་གོ་འཕང་འདི་ཨ་ནི་སྒྲུབ་ཡ་ལ་ཡ་ཨ་ནི་བསོད་ནམས་ཀྱི་ཚོགས་སྒྲུབ་དགོས་འདུག་བསོད་ནམས་ཀྱི་ཚོགས་སྒྲུབ་ཡ་ལ་ཨ་ནི་སེམས་ཅན་དང་སངས་རྒྱས་གཉིས་ཀ་ལ་བརྟེན་ནས་སྒྲུབ་དགོས་ཡོད་པ་ཙང་ཁོ་རང་གཉིས་གཅིག་པ་གཅིག་རྐྱང་རེད་ཤག་འདྲ་བ་རེད་ཤག་ཁྱད་པར་ཅི་ཡང་མི་འདུག་ཟེར། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་སྒྲུབ་བྱ་བ་ལ། གཅིག་པ་ཡིན་པ་ཅི་ལ། ཡིན་ན་ང་རང་ཚོ་ངོས་ནས་བྱེད་སྟངས་ལས་སྟངས་ག་འདྲ་རེད་པས་ལབ་ན། སྒེར་ལ་གུས་བྱེད། འདི་སངས་རྒྱས་རེད་ཟེར་ནས་ཞེ་པོ་ཅིག་གུས་ཞབས་བྱེད་ཀྱི་འདུག་ཟེར། དེ་བཞིན་དུ་སེམས་ཅན་ལ་མི། རྒྱལ་བ་ལ་གུས་ཞབས་ཞེ་པོ་བྱེད་ཀྱི་འདུག་ཡིན་ན་སེམས་ཅན་ལ་བྱེད་ཀྱི་མི་འདུག་ཟེར་ད། སེམས་ཅན་ལ་ང་ཚོ་ག་རེ་བྱེད་ཀྱི་འདུག་ལབ་ན་མགོ་སྐོར་དང་སྐྱག་རྫུན་བཤད། མ་བིན་བཤད། ཁྲམ་པ་བཤད། ཐུབ་ཚོད་བཏང་དེ་འདྲ་བྱེད་ཀྱི་འདུག་སངས་རྒྱས་ལ་དེ་དཔེ་བྱིའུ་རྩ་ཆེན་པོ་ཅིག་བྱེད་ཀྱི་འདུག་ཟེར་ད། སེམས་ཅན་ལ་མི་ཅིའི་ཚུལ་ད་དཔེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དཔེ་མ་འདོད་པའི་རྣམ་པ་གི་ཚུལ་དུ་གསུང་གི་འདུག་སངས་རྒྱས་ལ་ཡང་ཞེ་པོ་གུས་ཞབས་བྱེད་ཀྱི་འདུག་སེམས་ཅན་ལ་བྱེད་ཀྱི་མི་འདུག་ག་རེ་བྱས་ནས་བྱེད་དགོས་པ་འདི་སུའི་ལུགས་སྲོལ་རེད་པས་ཟེར་བ་ད་ཅིའི་ཚུལ་ལབ་ན། འདི་ཚུལ་ལུགས་འདྲ་བོ་འདི་ག་རེ་གི་ཚུལ་ལུགས་རེད་པས། འདི་ལུགས་སྲོལ་འདི་ག་རེ་གི་ལུགས་སྲོལ་རེད་པས་ཟེར། ད་འདི་དཔེ་ནོར་རེད་ཟེར་བ་ད། རྒྱལ་བ་ལ་གུས་པར་བྱེད་ཀྱི་འདུག་དེ་བཞིན་དུ་སེམས་ཅན་ལ་མིན། སེམས་ཅན་ལ་གུས་ཞབས་བྱེད་ཀྱི་མི་འདུག་ཅིའི་ཚུལ་རེད་པས། ཅིའི་ཚུལ་ལབ་དུས་ད་འདི་ག་རེ་གི་ལུགས་སྲོལ་འདྲ་བོ་ཅིག་རེད་པས་ཟེར་བ་ད་དོན་དག་རྡོག་རྡོག་འདྲ་ཞུས་ན། འོ་དེ། ད་འདི་ལ་ཡང་ལན་རྒྱག་པར་ད་ཡང་ལན། བསམ་པའི་ཡོན་ཏན་རང་གིས་མིན། འབྲས་བུ་ལས་མེད་དེ་མཚུངས་པར། ཨེས་དེ་ཡང་། ད་འདི་ཟེར་ཡོད་ཟེར་ད། ཚིག་འདི་ད། ད་འདི་ལ་རྩོད་པ་ལས་འདི་ལ་འདི་ཟེར་བ་ད། བསམ་པའི་ཡོན་ཏན་རང་གིས་མིན། འབྲས་བུ་ལས་ཡིན་དེ་མཚུངས་པ། སེམས་ཅན་རྣམས་ལ་ཡོན་ཏན་ཡོད། དེ་ཕྱིར་དེ་དག་མཉམ་པ་ཡིན་ཞེས་གསུངས་ད། བསམ་པའི་ཡོན་ཏན་ལབ་དོ། བསམ་པའི་ཡོན་ཏན་ལབ་དེ། ཁྱེད་རང་གིས་ཨ་ནི་བསམ་པ་ནང་བཞིན་ཁྱེད་རང་གིས་ལབ་པ་ནང་བཞིན་གྱི་ཡོན་ཏན་དེ་སངས་རྒྱས་དང་སེམས་ཅན་གཉིས་ཀ་ལ་ཡ། འོ་ས། སངས་རྒྱས་དང་སེམས་ཅན་གཉིས་ཀ་ལ་ཡ། ཨ་ནི་དངོས་ཡོད་གནས་ཚུལ་ལ་ཡ། ཡོན་ཏན་གྱི་ཆ་ནས་བསྡུར་བ་ཡིན་ན། ཡོན་ཏན་གྱི་ཆ་ནས་བསྡུར་བ་ཡིན་ན་སེམས་ཅན་དང་སངས་རྒྱས་གཉིས་གནམ་དང་ས་ཁྱད་པར་འགྲོ་གི་འདུག་ཨ། བྱས་ཙང་། ཡོན་ཏན་གྱི་ཆ་ནས་བཤད་པ་ཞིག་ན་ནང་བསམ་པའི་ཡོན་ཏན་གྱི་ཆ་ནས་བཤད་པ་ཡིན་ན། ཁྱེད་རང་གིས་ལབ་པ་ནང་བཞིན་རེད་མི་འདུག་ག་ཡིན་ལབ་ན། སེམས་ཅན་དེ་ཡོན་ཏན་སྐྱོ་བ་དང་སངས་རྒྱས་ཟེར་དེ་ཡོན་ཏན་ཆེན་པོ་འདྲ་པོ་ཆགས་ཀྱི་འདུག་བྱས་ཙང་བསམ་པའི་ཡོན་ཏན། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་ཡང་ག་རེ་འདུག་ལབ་དུས་ཙམ་པ་ལ་ཡོན་ཏན་གྱི་ཆ་ནས་ཁྱད་པར་ཆེན་པོ་ཡོད་ན་འདྲ་དང་མེད་ན་འདྲ་དང་ཁྱད་པར་གང་ཡང་མི་འདུག་ཟེར་བ། འབྲས་བུ་ལས་ཡིན་དེ་མཚུངས་པ་ལབ་དུས་ཙམ་པ་ལ་འབྲས་བུ་ལས་ཡིན་དེ་མཚུངས་པ་ལབ་དུས། སེམས་ཅན་དེ་ཡོན་ཏན་དམན་པ་ཡོད་ན་འདྲ་དང་སངས་རྒྱས་དེ་ཡོན་ཏན་ཆེ་བ་ཡོད་ན་འདྲ་དང་དེ་གཉིས་ཁྱད་པར་གང་ཡང་མ་རེད། ཁྱད་པར་འདྲ་བོ་དེ་ག་རེ་ང་ཚོ་ད་ལྟ་ག་རེ་བསམ་བཏང་གི་ཡོད་ལབ་ན། ང་རང་ཚོ་ལ་བསོད་ནམས་བསགས་ཡས་ཀྱི་གོ་སྐབས་བསོད་ནམས་བསགས་ཡས་ཀྱི་འབྲས་བུ། འབྲས་བུ། ད་འབྲས་བུ་ག་ལབ་རེད། བསོད་ནམས་བསགས་ཡས་ཀྱི་ཨ་ནི་ག་ལབ་རེད། རྒྱུ་བྱེད་ཡ། ང་ཚོ་ལ་བསོད་ནམས་ཀྱི་འབྲས་བུ་རག་ཡ་ལ་ཡ། ཨ་ནི་སངས་རྒྱས་དང་སེམས་ཅན་གཉིས་ཁྱད་པར་གང་ཡང་མི་འདུག་ཁོ་རང་གཉིས་ལ་ཡོན་ཏན་ཆེ་ཆུང་ག་ཚོད་ཡོད་ན་འདྲ། ང་རང་ཚོ་སོ་སོའི་ངོས་ལ་ཡ་བསོད་ནམས་བསགས་ཡ་ལ་ཡ་ཁྱད་པར་ཅི་ཡང་མི་འདུག་བྱས་ཙང་འབྲས་བུ་ལས་ཡིན་ཟེར་ཏེ། འབྲས་བུ་གི་ཆ་ནས་སྐད་ཆ་བཤད་པ་ཡིན་ན་དེ་གཉིས་མཚུངས་པ་རེད་ཤག་སངས་རྒྱས་དང་སེམས་ཅན་གཉིས་ཀ་མཚུངས་པ་ཡིན་ཤག་སེམས་ཅན་རྣམས་ལ་ཡོན་ཏན་ཡོད་ཟེར་ཏེ་སེམས་ཅན་རྣམས་ལ་ཡོན་ཏན་ཡོད་ཟེར་ཏེ་ག་ལབ་རེད། ཁྱོད་རང་གིས་བསོད་ནམས་ཀྱི་ཚོགས་བསགས་ཡས་ཀྱི་ཡོན་ཏན་དེ་སེམས་ཅན་ལ་ཡང་ཡོད་རེད། སངས་རྒྱས་གཅིག་པོ་ལ་མ་རེད་ད་ཟེར་བ། བྱས་ཙང་སེམས་ཅན་རྣམས་ལ་ཡོན་ཏན་ཡོད། དེ་ཕྱིར་དེ་དག་མཉམ་པ་ཡིན། བྱས་ཙང་ཁྱེད་རང་གི་ངོས་ནས་ བསོད་ནམས་ཀྱི་ཚོགས་བསགས་ཡ་དེ་ལ་སངས་རྒྱས་དང་སེམས་ཅན་གཉིས་ལ་ཁྱད་པར་མེད་པ་ཡིན་ཙང་མཉམ་པ་རེད། རྒྱུ་མཚན་དེའི་ཕྱིར། དེ་དག་ལ་ད་སངས་རྒྱས་དང་སེམས་ཅན་གཉིས་དེ་མཉམ་པ་རེད། བྱས་ཙང་ཁྱེད་རང་གི་ངོས་ནས་འདི་ལ་ཡོན་ཏན་ཆེ་བ་འདུག་འདི་ལ་ཡོན་ཏན་ཆུང་བ་འདུག་ལ་དབྱེ་བ་དེ་མ་ཕྱེ་ཟེར་བ་ད། རྒྱུ་མཚན་ག་རེ་ལབ་ན་ཡོན་ཏན་ཆེ་ཡོད་མེད་ཡོན་ཏན་ཆེ་བ་ཡོད་མེད་ཀྱི་སྐད་ཆ་མ་རེད། སྐད་ཆ་ག་རེ་ལབ་ན་ང་ཚོ་ད་ལྟ་གུས་ཞབས་བྱེད་དགོས་རེད་ཟེར་སྐད་ཆ་དེ་ག་རེ་ལབ་ན། ཁྱོད་རང་ལ་ཡ་བཀའ་དྲིན་ཆེན་པོ་ཡིན་པ་དེ་སངས་རྒྱས་ཀྱི་ངོས་ནས་བཀའ་དྲིན་ཆེན་པོ་ཡིན་པ་དང་སེམས་ཅན་གྱི་ངོས་ནས་བཀའ་དྲིན་ཆེན་པོ་ཡིན་པ་དེ་གཅིག་པ་གཅིག་རྐྱང་རེད་བ། བྱས་ཙང་ཁྱོད་རང་ལ་བཀའ་དྲིན་ཆེ་ཆུང་གཅིག་པ་ཡིན་ཙང་ཁྱོད་རང་ངོས་ནས་གུས་ཞབས་གཅིག་པ་བྱེད་དགོས་རེད་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད་མ་གཏོགས་ཁོ་གཉིས་ལ་ཡོན་ཏན་ཆེ་ཆུང་ཡོད་པའི་རྒྱུ་མཚན་གྱིས་ཨ་ནི་གུས་ཞབས་ལོགས་ཀ་ལོགས་ཀ་བྱེད་དགོས་རེད་ཟེར་སྐད་ཆ་དེ་མ་རེད་ཅེས་གསུངས་པ་རེད་ད། བསམ་པའི་ཡོན་ཏན་རང་གིས་མིན། འབྲས་བུ་ལས་ཡིན་དེ་མཚུངས་པ། སེམས་ཅན་རྣམས་ལ་ཡོན་ཏན་ཡོད། དེ་ཕྱིར་དེ་དག་མཉམ་པ་ཡིན། ད་ཚིག་འགྲེལ་དེ་ར་འཕྲོད་སོང་ངས། སློབ་ཕྲུག་ཚོ་ར་འཕྲོད་སོང་ངས། ལགས་སོ། འོ་ཡ། ད་འདི་ནས་འདི་ཟེར་ཡ་འདི་ཏོག་ཙམ་ཕྲུ་གུར་དང་། བྱམས་སེམས་ལྡན་ལ་མཆོད་པ་དགའ། འདི་ནི་སེམས་ཅན་ཆེ་བ་ཉིད། སངས་རྒྱས་དད་པའི་བསོད་ནམས་གང་། སངས་རྒྱས་དད་པའི་བསོད་ནམས་གང་། དེ་ཡང་སངས་རྒྱས་ཆེ་བ་ཉིད། སངས་རྒྱས་ཆོས་སྒྲུབ་ཆ་ཡོད་པ། དེས་ན་དེ་དག་མཉམ་པར་འདོད། ད་འདི་མགོ་མཚུངས་ཀྱི་རིགས་པ་འདྲ་ཞིག་བཏང་རེད། མགོ་མཚུངས་ཀྱི་རིགས་པ་ཟེར་ག་ལ་འོ་ལབ་ན། བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡ་ཨ་ནི་བྱམས་སེམས་ཤུགས་ཆེན་པོ་ཞུགས་ཡོད་རེད། བྱམས་པའི་སེམས་དེ་ཤུགས་ཆེན་པོ་ཞུགས་ཡོད་རེད་ལབ་ནས། ཨ་ནི་ང་ཚོ་གིས་རྩ་ཆེན་པོ་ཞུགས་བྱས་ནས་ཁོ་ལ་ཡ་གུས་ཞབས་བྱེད་དགོས་རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་གུས་ཞབས་བྱེད་པ་དེ་གར་བྱང་ཆུབ་སེམས་དཔའ་དེ་ཚོ་ལ་བྱམས་པའི་གི་སེམས་ཡོད་པ་དེ་བྱམས་པའི་གི་སེམས་དེ་ལ་རིན་ཐང་ཆེན་པོ་བྱེད་ཀྱི་ཡོད་པ་ཡིན་ན། བྱམས་པའི་གི་སེམས་དེ་སེམས་ཅན་ལ་བརྟེན་ནས་བྱུང་བ་རེད་བ། བྱས་ཙང་དེ་སེམས་ཅན་གྱི་ཡོན་ཏན་ཆགས་འགྲོ་རེད་ཟེར། བྱས་ཙང་བྱམས་སེམས་དེ་ལ་མཆོད་པ་དགའ། འདི་ནི་སེམས་ཅན་གྱི་ཆེ་བ་ཆགས་འགྲོ། སེམས་ཅན་གྱི་ཆེ་བ་ལབ་ན་སེམས་ཅན་གྱི་ཡོན་ཏན་དང་ཁྱད་ཆོས་ཆགས་འགྲོ་རེད། བྱམས་སེམས་དེ་རྩ་ཆེན་པོ་རེད་ལབ་ཁོའི་རྒྱུད་ལ་བྱམས་པ་ཤུགས་ཆེན་པོ་ཡོད་ཙང་ཨ་ནི་ག་ལབ་དགོས་རེད། རྩ་ཆེན་པོ་ཆགས་རེད་བ། ཁོའི་རྒྱུད་ཀྱི་བྱམས་པ་དེ་ཨ་ནི་སེམས་ཅན་ལ་བརྟེན་ནས་བྱུང་བ་རེད་བ། བྱས་ཙང་གལ་སྲིད་ཁོའི་གི་རྒྱུད་ཀྱི་བྱམས་པ་དེ་རྩ་ཆེན་པོ་ཡིན་ན་ཁོའི་གི་རྒྱུད་ཀྱི་བྱམས་པ་རྩ་ཆེན་པོ་དེ་ཡོང་ས་སེམས་ཅན་དེ་ལ་ཡང་ང་ཚོ་གུས་ཞབས་གཅིག་པ་བྱེད་དགོས་ཡ་གཅིག་པ་རེད་བ་ཟེར་བ་རེད་ད། དེ་ནང་བཞིན་འདི་འདྲ་བོ་འདུག་འདི་དེ་རིང་སང་ཉིན་ཁ་ཆེ་དང་ཡེ་ཤུ་གི་ཆོས་ལུགས་དེ་ཚོ་གི་བསླབ་བྱ་འདི་དང་འདྲ་བོ་འདྲ་བྱོས། སངས་རྒྱས་དད་པའི་བསོད་ནམས་གང་། དེ་ཡང་སངས་རྒྱས་ཆེ་བ་ཉིད་ཟེར། སངས་རྒྱས་དད་པའི་བསོད་ནམས་གང་ལབ་ཡ་དེ་ག་རེ་ཟེར། སངས་རྒྱས་ལ་ཡ་ཨ་ནི་ག་རེ་ཟེར་བ་རེད། མི་དེ་སངས་རྒྱས་ལ་དད་པ་ཆེན་པོ་ཡོད་རེད་ཟེར་ན་ང་ཚོ་ཁོ་ལ་ཡ་ཞེ་པོ་ཅིག་རྩ་ཆེན་པོ་བྱེད་ཡ་དེ་བསོད་ནམས་དེ། ཁོ་སངས་རྒྱས་ལ་དད་པ་ཆེན་པོ་བྱེད་པའི་བསོད་ནམས་དེ་ག་རེ་ལབ་ན་སངས་རྒྱས་ལ་བརྟེན་ནས་བྱུང་བ་ཡིན་ཙང་། ཁོའི་གི་དད་པ་རྩ་ཆེན་པོ་དེ། རྩ་ཆེན་པོ་ཆགས་སྟངས་དེ་ག་རེ་ལབ་ན་སངས་རྒྱས་དེ་རྩ་ཆེ་དྲགས་པོ་ཡིན་ཙང་ཨ་ནི་དེ་ལ་བརྟེན་ནས་ཁོའི་གི་དད་པ་དེ་ཡང་རྩ་ཆེན་པོ་ཆགས་སོང་བ་ཟེར། བྱས་ཙང་སངས་རྒྱས་དད་པའི་བསོད་ནམས་གང་། དེ་ཡང་སངས་རྒྱས་ཆེ་བ་ཉིད། དཔེ་དེ་གཉིས་ནང་བཞིན་ལ་ད་དཔེ་དེ་གཉིས་ནང་བཞིན་ད་དཔེ་ལ་བཞག་ད་དེ་གཉིས་ནང་བཞིན་སངས་རྒྱས་ཆོས་སྒྲུབ་ཆ་ཡོད་པས། ང་རང་ཚོ་ལ་བསོད་ནམས་རྩ་ཆེན་པོ་ཅིག་བསགས་ཀྱི་ཡོད་རེད་བ། ང་ཚོ་བསོད་ནམས་རྩ་ཆེན་པོ་འདི་ག་ནས་རག་གི་ཡོད་རེད་ལབ་དུས་ཙམ་པ་ལ་རག་ས་དེ་སངས་རྒྱས་གཅིག་པོ་ནས་རག་གི་ཡོད་མ་རེད། སངས་རྒྱས་ལ་བརྟེན་ནས་རག་གི་ཡོད་རེད། སེམས་ཅན་ལ་བརྟེན་ནས་རག་གི་ཡོད་རེད། བྱས་ཙང་བསོད་ནམས་ཀྱི་སངས་རྒྱས་ཀྱི་ཆོས་ལབ་ཡ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་གི་ཆོས་བསོད་ནམས་ཀྱི་ཚོགས་བསགས་ཡ་དེ་སྒྲུབ་ཡ་ལ་ཨ་ནི་ཆ་ཡོད་རེད། ཆ་ཡོད་རེད་ལབ་ཙམ་གཅིག་པ་གཅིག་རྐྱང་ཡོད་རེད་ད། ག་བ་ལ་གཅིག་པ་ཡོད་རེད་ལབ་ན། སངས་རྒྱས་ཀྱི་ངོས་ནས་གཅིག་པ་ཡོད་རེད། སེམས་ཅན་གྱི་ངོས་ནས་གཅིག་པ་ཡོད་རེད། བྱས་ཙང་སངས་རྒྱས་ཆོས་སྒྲུབ་སངས་རྒྱས་ཀྱི་ཆོས་སྒྲུབ་ཡ་ལ་སེམས་ཅན་དང་སངས་རྒྱས་གཉིས་ཀ་གི་ངོས་ནས་ཆ་འདྲ་བ་རེད། ཆ་ཡོད་རེད། བྱས་ཙང་དེས་ན་དེ་དག་མཉམ་པར་འདོད། རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་དང་སེམས་ཅན་གཉིས་ཀ་མཉམ་པར་འདོད་དགོས་རེད། གཅིག་པ་འདོད་དགོས་རེད། ཁྱོད་རང་གི་ངོས་ནས་ལྟ་སྟངས་དེ་གཅིག་པ་བཞག་དགོས་རེད་མ་གཏོགས་ལོགས་ཀ་ལོགས་ཀ་བཞག་ན་འགྲིག་གི་མ་རེད་ཅེས་གསུངས་པ་ད་ནི། གོ་བ་རག་སོང་ངས། འདི་གོ་བ་རག་སོང་ངས་སློབ་ཕྲུག་ཚོ། ལགས་སོ། གོ་བ་རག་སོང་། འོ་ད་འདི་རེད། འོ་ད་འདི་གནད་འགག་ཚ་བོ་ཞུས་གསུངས་པ་རེད། ད་འདི་དེ་རིང་སང་ཉིན་ཁ་ཆེ་དང་ཡེ་ཤུ་དེ་ཚོ་གི་བསླབ་བྱ་དེ་དེ་འདྲ་རེད། ད་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་ཚོ་ཡ། འཇིག་རྟེན་བཀོད་པ་པོ་གི་ངོས་ནས་ག་ལབ་རེད། ང་ཚོ་ཨ་ནི་གལ་སྲིད་འཇིག་རྟེན་བཀོད་པ་པོ་དཔེར་ན་ཁ་ཆེ་ལ་དཔེ་བཞག་ཡིན་ད། ཁ་ཆེ་འདྲ་བོ་ཡིན་ན་ཨ་ལ་རྩ་ཆེན་པོ་རེད་ལབ་རོ། ཨ་ལ་ལ་བརྩེ་བ་ཡོད་ན། ཨ་ལ་ལ་ཨ་ནི་གུས་ཞབས་ཡོད་པ་ཡིན་ན། ཨ་ནི་ཁྱེད་རང་གི་ཨ་ལ་གིས་བཟོས་བཞག་རྒྱུ་གི་ཨ་ནི་སོ་སོའི་གི་དགྲ་ཡིན་ན་འདྲ་འདུག་ཨ་ནི་སོ་སོའི་གི་ག་ལབ་རེད། ད་གཡས་གཡོན་ལ་ཡོད་བསྡད་པའི་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་ཚང་མ་ལོ་ཨ་ལས་ཨ་ལ་གིས་བཟོས་བཞག་རྒྱུ་རེད་བ། ཡིན་ཙང་། གལ་སྲིད་ཁོང་ཚོ་ལ་ཡ་ཁྱེད་རང་གིས་ཡག་པོ་བྱས་པ་ཡིན་ན་ཨ་ལ་གིས་བཟོས་བཞག་པའི་གི་ཨ་ནི་སེམས་ཅན་དེ་དག་ལ་གུས་ཞབས་དང་བརྩི་བཀུར་བྱས་ན་ཨ་ལ་དགའ་འགྲོ་གི་རེད་ཟེར་བ། དོན་དག་རྡོག་རྡོག་འདྲ་བྱས་ན་ཨ་ལ་ལ་དགའ་འགྲོ་གི་རེད། ཨ་ལ་དགའ་གི་ཡོད་པ་ཡིན་ཙང་ཨ་ལ་དགའ་ཡི་ཆེད་དུ་ལ། ཨ་ལ་ལ་ཞབས་ཀྱུ་སྒྲུབ་ཡས་ཀྱི་ཆེད་དུ་ལ། གལ་སྲིད་ཨ་ལ་ལ་ཞབས་ཀྱུ་སྒྲུབ་དགོས་ན། ཨ་ལ་ལ་ཞབས་ཀྱུ་དངོས་གནས་ཁྱེད་སྒྲུབ་ཡས་ཁྱེད་ཡོད་མ་རེད་བ། ཨ་ལ་ལ་ཞབས་ཀྱུ་སྒྲུབ་ཡས་ཡག་ཤོས་དེ་ག་རེ་རེད། ཨ་ལ་གིས་བཟོས་བཞག་རྒྱུ་གི་སེམས་ཅན་དེ་ཚོ་ལ་ཨ་ནི་བྱམས་པ་དང་བརྩེ་བ་བྱེད་དགོས་རེད་ཟེར་ཁོ་ཚོ་གིས་བསླབ་བྱ་དེ་འདྲ་ཞིག་རྒྱག་གི་འདུག་ཨོ་དེ་དེ་སེམས་ལ་ཟུག་ཞེ་དྲག་ཡོད་རེད་ད། མཁྱེན་སོང་། བྱས་ཙང་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་མི་དེ་ཚོ་ཡིན་ན་བྱམས་པ་དང་བརྩེ་བ་སྒོམ་ཡས་དེ། དཔེར་ན་ཆ་བཞག་ན་ཡེ་ཤུ་དེ་ཚོ་ཡིན་ན་སློབ་གྲྭ་བཙུགས་ཡས་འདྲ་བོ་དེ་འདྲ་དང་། མི་ལ་རོགས་པ་བྱེད་ཡས་ཕན་ཐོགས་བྱེད་ཡས་དེ་འདྲ་ལ་ཡེ་ཤུ་དེ་ཚོ་ཞེ་པོ་ཡག་པོ་བརྩི་གི་ཡོད་རེད་ད། སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡས་ལ་ང་ཚོ་ནང་པ་དེ་ཚོ་ལས་ཞེ་དྲག་གི་སྤྱི་བཏང་ནས་ཁ་ཆེ་དང་ཡེ་ཤུ་དེ་ཚོ་ཡག་ག་ཞེ་དྲག་ཡོད། དམིགས་བསལ་གྱི་ཡེ་ཤུ་དེ་ཚོ་ཡག་ག་ཡོད་རེད་ཟེར་གི་འདུག་དེ་ཡོང་དགོས་པའི་རྒྱུ་མཚན་ག་ལ་ཁོ་ཚོའི་བསམ་བློ་ནང་ལོགས་ལ་མི་གཅིག་གིས་གཅིག་ལ་ཕན་ཐོགས་བྱེད་པ་ཡིན་ན་སོ་སོའི་འཇིག་རྟེན་བཀོད་པ་པོ་ལ་ཨ་ནི་ག་ལ་བ་རེད། ཞབས་ཕྱི་ཞུ་བ་དང་འཇིག་རྟེན་བཀོད་པ་པོ་གི་སེམས་དེ་དགའ་བར་བྱེད་པ་དང་འོ་འདི་འདྲས་ཀྱི་བསམ་བློ་བཏང་གི་ཡོད་རེད་ད་ཁོ་ཚོས། ཁྱེད་ཚོ་བསླབ་བྱ་འདི་ཚོ་ཡག་པོ་འདུག་འོ་ད་འདི་རེད། ད་འདི་རེད་འདི་རེད། ཡོན་ཏན་རྒྱ་མཚོ་མཐའ་ཡས་པས། སངས་རྒྱས་རྣམས་དང་འགའ་མི་མཉམ། སངས་རྒྱས་མཆོག་ཚོགས་གཅིག་པུ་ཡི། ཡོན་ཏན་ཤས་ཙམ་འགའ་ཞིག་ལ། གནང་ན་དེ་ལ་ཆོས་བསྟན་དུ། ཁམས་གསུམ་ཕུལ་བས་ཆུང་བར་འགྱུར་ཟེར། ད་འདི་དངོས་གནས་དྲང་གནད་འགག་ཚ་བོ་ཅིག་གསུངས་རེད་ད་འདི། ཡོན་ཏན་འདི་སངས་རྒྱས་ལ་ཡོན་ཏན་ག་འདྲ་ཡོད་རེད་ལབ་ན། སངས་རྒྱས་ལ་ཡོན་ཏན་འདི་རྒྱ་མཚོ་ནང་བཞིན་ཡོད་རེད། སེམས་ཅན་ལ་དེ་འདྲ་ཡོད་མ་རེད་ཟེར། ཡོན་ཏན་རྒྱ་མཚོ་མཐའ་ཡས་པས་ཟེར། འདི་འདྲའི་གི་སངས་རྒྱས་རྣམས་དང་ཡོན་ཏན་རྒྱ་མཚོ་མཐའ་ཡས་པ་ཡོད་དེ་ངེད་ཀྱི་སངས་རྒྱས་རྣམས་དང་། སེམས་ཅན་ཚང་མ་ཚུར་ད་སེམས་ཅན་རྐང་རེ་རེ་དང་ཨ་ཅང་ཅང་སེམས་ཅན་ཚང་མ་ཚུར་བསྡུ་རུབ་བྱེད་ན་ཡང་ཨ་ནི་སངས་རྒྱས་ཀྱི་ཡོན་ཏན་སེམས་ཅན་གྱི་ཡོན་ཏན་ག་ཚོད་ཡོད་ན་དེ་སངས་རྒྱས་ཀྱི་ཡོན་ཏན་དང་མཉམ་ཡས་འདྲ་བོ་ཡོད་རེད་ལབ་ན་ཡོན་ཏན་དེ་མཉམ་ཡས་ཡོད་མ་རེད་ཟེར་ད། སངས་རྒྱས་རྣམས་དང་འགའ་མི་མཉམ། སུ་གང་ཡང་མཉམ་ཐུབ་ཀྱི་མ་རེད་ཟེར། སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་སངས་རྒྱས་དང་ཡོན་ཏན་མཉམ་ཐུབ་ཀྱི་མ་རེད་ཟེར། ཡོན་ཏན་མཆོག་ཚོགས་གཅིག་པུ་ཡི། ཡིན་ན་ཡང་སངས་རྒྱས་དེ་ལ་ཡོན་ཏན་མཆོག་ཏུ་གྱུར་པ་མང་པོ་ཡོད་ར། ཚོགས་ལབ་ན་ག་རེ་མང་པོ་ཡོད་ར་བ་ཟེར། ཚོགས་ལབ་ཡ་ནི་མང་ཚིག་དང་། ཡོན་ཏན་མཆོག་ཏུ་གྱུར་པ་ཚོགས་འདི་ནས་མང་པོ་ཡོད་པ་ནང་ནས་ཆ་ཤས་གཅིག་གཅིག་པུ། ཡོན་ཏན་གྱི་ཆ་ཤས་གཅིག་དེ། ཨ་ནི། ཡོན་ཏན་ཚོགས་གཅིག་པུ་དེ་གི་ཡོན་ཏན་གྱི་ཤས་ཙམ་ལ་ད་ཤས་ལབ་ཡ་དེ་ཤ་འགྲེང་བུ་ཤེ་ས་ཤས་མ་རེད། ཤ་ཟ་ཤས་ཡིན་གྱི་རེད། ཁྱེད་རང་ཚོ་དེབ་ནང་ག་བྲིས་འདུག་ཤ་ཟ་ཤས་འདུག་འགྲེང་བུ་ཡོད་པ་དེར་འདུག་མེད་པ་དེར། འགྲེང་བུ་ཡོད་པ་དེ་རེད་འདུག་མེད་པ་རེད་འདུག་ཡོན་ཏན་ཤས་ཙམ་ལབ་ཡ་དེ། འགྲེང་བུ་ གུ་དུ་འགྲེང་བུ་འདུག་མི་འདུག་ཟེར། མི་འདུག་མི་འདུག་མི་འདུག་ཨ། འོ། འདུག་ཡ། མི་འདུག་ཟེར་འདུག་ཟེར། ཡོད་ཀྱི་མ་རེད། མི་འདུག་རྒན་ལགས། ཨོ་ཡ་ཡ། བྱས་ཙང་འགྲེང་བུ་ཡོད་ཤིང་མར་དེ། བྱས་ཙང་འདི་ག་ལ་འོ་ལབ་ན་འདི་ཟེར་ཡ། ཡོན་ཏན་མཆོག་ཚོགས་ལབ་ཡ་དེ་ཡོན་ཏན་མཆོག་ཚོགས་གཅིག་པུ་ལབ་ཡ་དེ། སངས་རྒྱས་ཀྱི་ཡོན་ཏན་མཆོག་ཏུ་གྱུར་པ་མང་པོ་ཡོད་པ་དེ་ཚོགས་གཅིག་པུ་འདི་ལ་ཟེར། ཚོགས་གཅིག་པུ་དེའི་ནང་ནས་ཡོན་ཏན་ཤས་ཙམ་ལབ་དུས་ཤས་ཙམ་ལབ་ན་ག་རེ། འདིའི་ནང་ནས་ཡོན་ཏན་ཁ་ཤས་ཅིག་ཟེར་བ་ད། ཤས་ཙམ། སེམས་ཅན་འགའ་ཤས་ལ་ཡོད་རེད། སངས་རྒྱས་ཀྱི་ཡོན་ཏན་ཚང་མ་མེད་ན་ཡང་། སངས་རྒྱས་ལ་ཡོན་ཏན་རྩ་ཆེན་པོ་ཁྱད་ཆོས་རྩ་ཆེན་པོ་མང་པོ་ཡོད་པའི་ནང་ནས་ཁྱད་ཆོས་ཆ་ཤས་ཁ་ཤས་ཅིག་སེམས་ཅན་ལ་ཡོད་རེད་ཟེར། བྱས་ཙང་ཡོན་ཏན་ཤས་ཙམ་སེམས་ཅན་འགའ་ཞིག་ལ་གནང་ན་གནང་ན་ཟེར་ན་ང་ཚོ་མཐོང་རྒྱུ་ཡོད་རེད་ཟེར། བྱས་ཙང་སངས་རྒྱས་ཀྱི་ཡོན་ཏན་མང་པོ་ཡོད་པའི་ནང་ནས་ཁ་ཤས་ཅིག་སེམས་ཅན་ལ་ཡོད་བསྡད་རྒྱུ་གི་ཡོན་ཏན་འདི་ད་ག་རང་ཡོན་ཏན་ད་ག་རང་ལ་ཟེར་བ་ད། ཡོན་ཏན་ད་ག་རང་དེ་ལ་ཡ། ཨ་ནི་ང་ཚོ་གི་མཆོད་པ་འདྲ་ཞིག་ཕུལ་གྱི་ཡོད་ན། མཆོད་པ་འདྲ་ཞིག་ཕུལ་གྱི་ཡོད་ན་དེ་ལ་ཡ། ཁམས་གསུམ་ཕུལ་ཡང་ཆུང་བར་འགྱུར་ཟེར་ད། ཁམས་གསུམ་གཟུགས་ཁམས་འདོད་ཁམས་གཟུགས་མེད་ཁམས་ཆ་ཚང་ལ་ཡ། ཨ་ནི་ང་ཚོ་པའི་མཆོད་པ་ཕུལ་བྱས། སེམས་ཅན་ལ་ཡོད་པའི་ཡོན་ཏན་སངས་རྒྱས་ཀྱི་ཡོན་ཏན་ཁ་ཤས་ཅིག་སེམས་ཅན་ལ་ཡོད་བསྡད་རྒྱུ་གི་ཡོན་ཏན། དཔེར་ན་ཆ་བཞག་ན་ག་རེ། ང་རང་ཚོ་ལ་ཡོན་ཏན་གཅིག་ག་རེ་ཡོད་ལབ་ན། སེམས་ཀྱི་རང་བཞིན་འོད་གསལ་བ་ཟེར། ང་རང་ཚོ་གི་སེམས་ཀྱི་རང་བཞིན་ལ་འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་ཡོད་མ་རེད། འདི་སངས་རྒྱས་དང་སེམས་ཅན་གཉིས་ལ་ཁྱད་པར་མེད་ད། ང་རང་ཚོ་ལ་འདོད་ཆགས་དང་ཁོང་ཁྲོ་ཟེར་གནས་སྐབས་རེད། གལ་སྲིད་འདོད་ཆགས་དང་ཁོང་ཁྲོ་ཟེར་གནས་སྐབས་མ་ཡིན་པ་བྱས། ང་རང་ཚོ་གི་སེམས་དང་ཨ་ནི་ག་ལ་བ་རེད། ངོ་བོ་དབྱེར་མེད་དུ་ཕྱིན་ནས་བསྡད་ཡོད་ན། ང་རང་ཚོ་རྒྱུད་ཀྱི་སེམས་དེ་འདོད་ཆགས་དང་ངོ་བོ་དབྱེར་མེད་ཡིན་ཙང་ག་དུས་ཡིན་ན་ཨ་ནི་ང་རང་ཚོ་ཉོན་མོངས་དག་ཡག་དང་སྡིག་པ་དག་ཡག་ལ་སོགས་པ་ཡོང་མ་རེད། ཨ་ནི་ང་ཚོ་དུས་ནམ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཡོད་མ་རེད། ང་རང་ཚོ་གི་ཨ་ནི་ག་ཚོད་ད་དཔེ་འདྲ་བོ་འདི་བཞག་གི་ཡོད་ར། ང་རང་ཚོ་དཔེ་འདྲ་བོ་བཞག་པ་ཡིན་ན། གསེར་ལ་ཡ་འདུག་སེ་ཨ་ནི་ང་ཚོ་གསེར་ས་འོག་ནས་མར་བཏོན་དུས་འདམ་བག་གིས་འདུག་སེ་ཕར་གཡོགས་བཞག་ར། ཡིན་ནའི་གསེར་ཁོ་རང་རང་བཞིན་འདི་གར་གཙང་མ་གཙང་རྐྱང་ར། འདི་ལ་འདམ་བག་ཡོད་མ་རེད་བ། འདམ་བག་ལབ་ཡ་དེ་གནས་སྐབས་དགོས་ཤག་ར། འདམ་བག་དེ་མར་ཕྱིས་ན་གསེར་གྱི་ཁོ་རང་གཙང་མ་གཙང་རྐྱང་གསེར་གྱི་ཁ་ལོར་ཁྱད་ཆོས་དེ་ཆ་ཚང་ཞིག་ཐོན་གྱི་རེད་བ། དེ་ནང་བཞིན་ང་རང་ཚོའི་སེམས་ཟེར་ཡ་དེ་སེམས་འདི་གསེར་ནང་བཞིན་རེད། ཕྱི་ལོགས་ཀྱི་ཉོན་མོངས་དུག་གསུམ་འདམ་བག་དེ་ནང་བཞིན་རེད་ཟེར། ཅི་ང་རང་ཚོའི་སེམས་དང་སངས་རྒྱས་ཀྱི་སེམས་གཉིས་ལ་ཁྱད་ཆོས་ཁྱད་པར་ག་རེ་ཡོད། ཕྱི་ལོགས་ཀྱི་འདམ་བག་དེ་ཡོད་མེད་ཁྱད་པར་རེད་ད། སངས་རྒྱས་ཀྱི་ཕྱི་ལོགས་ཀྱི་འདམ་བག་དེ་ཚང་མ་གཙང་མ་བཟོས་ཚར་ད། གསེར་ཁོ་རང་གི་གཙང་དེ་དེ། ང་ཚོའི་སེམས་དེ་ལ་ཕྱི་ལོགས་ཀྱི་འདམ་བག་དེ་གིས་ཕར་གཡོགས་ནས་བཞག་བཞག་ཡོད་རེད། བྱས་ཙང་ང་རང་ཚོ་ལ་ཡོན་ཏན་ག་རེ། ནང་ལོགས་གསེར་དེ། གསེར་དེ་སེམས་ཀྱི་རང་བཞིན་དེ། ཨ་ནི་སངས་རྒྱས་དང་སེམས་ཅན་གཉིས་ལ་ཁྱད་པར་ག་གེ་ཡོད་མ་རེད། བྱས་ཙང་སངས་རྒྱས་ལ་ཡོད་པའི་ཡོན་ཏན་ཁྱད་ཆོས་ཁ་ཤས་ཅིག་སེམས་ཅན་ལ་ཡོད་བསྡད་རེད། དེ་འདྲའི་ཡོན་ཏན་དེ་ང་ཚོ་ཡོན་ཏན་དེ་ལ་ང་ཚོ་སེམས་ཅན་ལ་ཡོད་བསྡད་རྒྱུ་གི་ཡོན་ཏན་དེ་ལ་མཆོད་པ་འདྲ་ཞིག་ཕུལ་གྱི་ཡོད་ན། ཁམས་གསུམ་གྱི་མཆོད་པ་འདྲ་ཞིག་ཕུལ་གྱི་ཡོད་ན་ཡང་མཆོད་པ་དེ་ཆུང་དྲགས་ཀྱི་རེད་མ་གཏོགས་མཆོད་པ་དེ་ཆེ་དྲགས་ཀྱི་མ་རེད་ཟེར་ད། གནང་ནའང་དེ་ལ་མཆོད་དོན་དུ་ཟེར་དོ། ཡོན་ཏན་ཤས་ཙམ་སེམས་ཅན་འགའ་ཞིག་ལ་ཟེར་ད་སེམས་ཅན་གང་ག་ལ་ཡོད་རེད་བ། གནང་ན་ཡང་དེ་འདྲའི་གི་ཡོན་ཏན་དེ་ལ་ཨ་ནི་མཆོད་པ་ཕུལ་བའི་དོན་དུ། མཆོད་པར་བྱ་བའི་དོན་དུ། ཨ་ནི་ཁམས་གསུམ་གྱི་མཆོད་པ་འདྲ་བོ་ཅིག་ཕུལ་གྱི་ཡིན་ན་ཡང་ཨ་ནི་དེ་ལ་ཆུང་བ་ཆགས་ཀྱི་རེད་མ་གཏོགས་ཨ་ནི་ག་ལ་རེད། དེ་ཆེ་དྲགས་པའི་སྐྱོན་འདྲ་བོ་གང་ཡང་ཡོད་མ་རེད་ཟེར། བྱས་ཙང་ད་དེ་ག་ཟིག་གི་རྩ་ཆེན་པོ་བརྩི་གི་ཡོད་རེད། ད་སེམས་ཅན་ལ་ཡོད་པའི་ཡོན་ཏན་དེ་དེ་འདྲའི་རྩ་ཆེན་པོ་རེད་ཅེས་གསུང་གི་ཡོད་རེད་ད། བྱས་ཙང་ད་དེ་ནི་མ་འདི། སངས་རྒྱས་ཆོས་མཆོག་སྐྱེ་བའི་ཤས། སེམས་ཅན་རྣམས་ལ་ཡོད་པས་ན། འདི་ཙམ། འདི་ཙམ། ད་འདི་ག་རེ་ལབ་ཡོད་ན་འདི་ཚིག་འདི་ཕལ་ཆེར་ཡིན་ས་མ་རེད། འདི་ཙམ་དག་གིས་ཡིན་གྱི། འདི་ཙམ་དག་གིས་ཆ་བསྟུན་ནས་ཟེར་གྱི་རེད། འདི་ཙམ་དག་ཡིན་དགོས་རེད། ངག་མ་རེད། དག་ག་དག་ཡིན་དགོས། ཁྱེད་རང་ཚོ་དེབ་ནང་ག་བྲིས་འདུག་དག་བྲིས་བཞག་གི་ལ། ཨོ་བྱས་ཙང་འདི་ཙམ་དག་གིས་ཆ་བསྟུན་ནས་སེམས་ཅན་མཆོད་བྱར་རིགས་པར་རིགས། རིགས་པར་འགྱུར་ཟེར་དེ་རེད། བྱས་ཙང་སངས་རྒྱས་ཀྱི་ཆོས་མཆོག་ཏུ་གྱུར་པ་དེ། སངས་རྒྱས་ཀྱི་ཡོན་ཏན་མཆོག་ཏུ་གྱུར་པ་དེ་སྐྱེ་ཡ་གི་ཨ་ནི་ག་ལབ་རེད། སྐྱེ་བའི་ཤས་ལབ་ཡ་འདི་ལ་ཕལ་ཆེར་འགྲེང་བུ་ཡོད་ཀྱི་མ་རེད། ཤ་ས་ཤས་ཡིན་གྱི་རེད། འགྲེང་བུ་འདུག་ཡ་འདི་ལ། མི་འདུག་གི་ལ། འོ་ཡོད་མ་རེད། ད་འདི་ཡོད་ཡོད་ཤེས་ཡ་གོ་རེད་མ། འདི་ངས་རྟགས་རྒྱག་བཞག་ཡ་ད་འདིར། སངས་རྒྱས་ཆོས་མཆོག་སྐྱེ་བའི་ཤས་ཟེར། ཤས་ལས་ཤ་ས་ཤས་གཅིག་གོ་རེད། སངས་རྒྱས་ཀྱི་ཆོས་མཆོག་ཨ་ནི་ཡོད། སངས་རྒྱས་ཀྱི་ཁྱད་ཆོས་མཆོག་ཏུ་གྱུར་པ། འདི་འདྲའི་སྐྱེ་ཡ་གི་ཨ་ནི་ཡོན་ཏན་ཁ་ཤས་ཅིག་སེམས་ཅན་རྣམས་ལ་ཡོད་རེད་བ། ཡོད་པ་ཡིན་ཙང་འདི་ཙམ་ད་ག་རང་ལ་ཡ། ཞེ་དྲག་ཞེ་དྲག་ང་ཚོ་རྒྱ་ཆེན་པོ་བཏང་མེད། ད་ག་རང་ལ་ཆ་བཞག་ནས་ཟེར་བ། ད་འདི་ཙམ་དག་ལ་ཆ་བསྟུན་ནས་ཡོན་ཏན་དེ་དག་ཟེར་ཡོན་ཏན་ཁ་ཤས་ཅིག་ཡོད་པ་དེ་ལ་ཡ་ཆ་བསྟུན་ནས། སེམས་ཅན་དང་སངས་རྒྱས་གཉིས་ཀ་མཆོད་པར་བྱ་འོས་པ། སངས་རྒྱས་ལ་མཆོད་པར་བྱ་འོས་པ་མ་ཟད་སེམས་ཅན་ལ་ཡང་མཆོད་པར་བྱ་འོས་པ་འདི་རིགས་པ་རེད། རིགས་པར་འགྱུར་བ་རེད། ད་རིགས་པ་དང་ལྡན་པ་རྒྱུ་མཚན་དང་ལྡན་པ་ཆགས་ཀྱི་འདུག་ཅེས་གསུངས་པ་རེད་ད། མཁྱེན་སོང་། ད་དོན་དག་རྡོག་རྡོག་འདྲ་ཞུས་ན་འདི་རེད་ད། ཡ་ད་ང་ཚོ། གལ་སྲིད་ཁྱེད་རང་གིས་ད་སངས་རྒྱས་ཟེར་དེ་རྩ་ཆེན་པོ་བརྩི་གི་ཡོད་ན་སེམས་ཅན་ལ་ཡང་རྩ་ཆེན་པོ་བརྩི་དགོས་རེད་ཟེར། ད་འདི་ནི་མ་སྒྲུབ་ཡོང་གི། ད་རྒྱུ་མཚན་རིགས་པ་ཡི་སྒང་ནས་སྒྲུབ་ཡོང་གི། བྱས་ཙང་ད་འདི་རེད། གཞན་ཡང་གཡོ་མེད་གཉེན་གྱུར་ཕྱིར། ཕན་པ་དཔག་མེད་མཛད་རྣམས་ལ། སེམས་ཅན་མགུ་བྱ་མ་གཏོགས་པ། གཞན་གང་ཞིག་གིས་ཨ་ནི་ལོན་པར་འགྱུར། གཞན་ཡང་ཨ་ནི་སངས་རྒྱས་ཟེར་ཡ་དེ་ག་འདྲ་རེད་པས་ལབ་པ་ཡིན་ན། སངས་རྒྱས་ལབ་ཡ་དེ་ག་འདྲ་ཅིག་རེད་པས་ལབ་ན། སངས་རྒྱས་ལབ་ཡ་དེ་སེམས་ཅན་ལ་ཡ་ཐུགས་བརྩེ་བ་ཆེན་པོ་གཡོ་བ་མེད་པ་དེ་འདྲ་རེད་ཟེར། སངས་རྒྱས་དེ་གས་དེ་ག་དུས་ཡིན་ན་སེམས་ཅན་གྱི་སྤུན་ཀྱག་འདྲ་བོ། རང་གི་མ་དང་ག་དུས་ཡིན་ན་སེམས་ཅན་ཐམས་ཅད་རང་གི་མ་ལ་བརྩི་བསྡད་མཁན། གཉེན་ལ་བརྩི་བསྡད་མཁན་ཆགས་ཀྱི་ཡོད་རེད་ཟེར། བྱས་ཙང་གཡོ་མེད་གཉེན་དུ་གྱུར་པ། སེམས་ཅན་སངས་རྒྱས་དེ་གས་དེ་སེམས་ཅན་གྱི་གཉེན་དུ་གྱུར་པ་ཆགས་ཀྱི་ཡོད་རེད། ག་དུས་ཡིན་ན་སངས་རྒྱས་ཀྱིས་སེམས་ཅན་གྱི་ཆེད་དུ་ལ་ཡང་ཕན་པ་དཔག་ཏུ་མེད་པ་མཛད་ཀྱི་ཡོད་རེད། ད་སངས་རྒྱས་ཀྱིས་སེམས་ཅན་གྱི་ཆེད་དུ་ལ་ཕན་པ་དཔག་ཏུ་མེད་པ་མཛད་ཀྱི་ཡོད་རེད། དེ་འདྲའི་ཕན་པ་དཔག་ཏུ་མེད་པ་མཛད་མཁན་གྱི་སངས་རྒྱས་རྣམས་ལ། གལ་སྲིད་ཁྱོད་རང་གིས་སངས་རྒྱས་ལ་ཡང་སེམས་དགའ་བ་ཅིག་བཟོ་དགོས་ཀྱི་འདུག་སངས་རྒྱས་ཀྱི་ཨ་ནི་ཐུགས་འདི་གས་དེ། སངས་རྒྱས་ཀྱི་ཨ་ནི་ག་ལབ་དགོས་རེད། དགོངས་པ། ཐུགས་དགྱེས་དགོས་འདུག་སངས་རྒྱས་ཀྱི་ཐུགས་དགྱེས་པར་བྱེད་ཡ་ལ་ག་རེ་བྱེད་དགོས་རེད་པས་ལབ་ན། སངས་རྒྱས་ལ་ཡང་བཀའ་དྲིན་ཅིག་གསོ་དགོས་འདུག་བསམ་པའི་བསམ་བློ་ཅིག་ཡོད་ན། སངས་རྒྱས་དེ་རྩ་ཆེན་པོ་ཞིག་རེད། ང་ཚོར་ཆོས་གསུང་གི་འདུག་ཕན་ཐོགས་ཀྱི་འདུག་ལབ་ཡ་དེ། གལ་སྲིད་སངས་རྒྱས་ལ་བཀའ་དྲིན་ཅིག་གསོ་དགོས་འདུག་བསམ་གྱི་ཡོད་ན། ད་བཀའ་དྲིན་གསོ་ཡ་གི་ཐབས་ལམ་ཡག་ཤོས་དེ་ག་རེ་ལབ་ན། སེམས་ཅན་མགུ་བྱ་མ་གཏོགས་པར་ལབ་དོ། གཞན་གང་ཞིག་གིས་ལན་ལོན་འགྱུར་ལབ་ད། སེམས་ཅན་མགུ་བྱ་མ་གཏོགས་པ། སེམས་ཅན་གྱི་སེམས་དགའ་བ་བཟོ་ཡ། སེམས་ཅན་ལ་ཕན་པར་བྱེད་ཡ། སོ་སོའི་ངོས་ནས་སེམས་ཅན་ལ་ཡ་བཟོད་པ་སྒོམ་ཡ། སེམས་ཅན་ལ་ཕར་གནོད་མ་སྐྱེལ་ཡ། ཨའོ་ཙི་སེམས་ཅན་ལ་གནོད་སྐྱེལ་ན་སེམས་ཅན་གྱི་སེམས་ཕམ་གྱི་རེད། སེམས་ཅན་གྱི་ལུས་ལ་གནོད་སྐྱེལ་གྱི་རེད། སེམས་ལ་ཡང་གནོད་སྐྱེལ་གྱི་རེད། ལུས་སེམས་གཉིས་ཀ་ལ་ལུས་ལ་མ་བདེ་བ་བྱུང་གི་རེད། སེམས་ལ་ཡང་མ་དགའ་བ་བྱུང་གི་རེད། འདི་འགྲིག་གི་ཡོད་མ་རེད། སེམས་ཅན་གྱི་ལུས་སེམས་གཉིས་ཀ་ལ་བདེ་བ་ཡོད་པ། དམིགས་བསལ་གྱི་སེམས་ཅན་གྱི་ཡིད་དགའ་བར་བྱེད་ཀྱི་མགུ་བྱ་མ་གཏོགས་པ། ཁྱེད་རང་ཡི་ངོས་ནས་བཟོད་པ་སྒོམ་དགོས་རེད། ད་དགྲ་བོ་ལ་བཟོད་པ་སྒོམ་གྱི་རྒྱུ་མཚན་ག་རེ་ལབ་ན། སེམས་ཅན་ལ་གནོད་སྐྱེལ་ན་སེམས་ཅན་ཡིད་མ་དགའ་བ་བྱེད་དགོས་རེད། སེམས་ཅན་གྱི་ཨ་ནི་སེམས་ཅན་མགུ་བར་བྱ་བ་མ་གཏོགས་པ། སེམས་ཅན་གྱི་སེམས་ར་དགའ་བར་བྱ་བ་གི་ལས་ཀ་ཅིག་མ་གཏོགས་པ། གཞན་ལས་ཀ་ག་རེ་ཡིན་ན་བྱ་བ་གང་ཞིག་གིས་ལེ་ལོར་འགྱུར་གྱི་མ་རེད་ཟེར། ལེ་ལོར་འགྱུར་ཟེར། ལེ་ལོ་ལབ་ན་ག་རེ། སངས་རྒྱས་ལ་ཡ་བཀའ་དྲིན་དང་དྲིན་ལན་ལབ་རྒྱུ་ར། དྲིན་ལན་དེ་ལོན་གྱི་མ་རེད། སངས་རྒྱས་ལ་དྲིན་ལན་ལོན་པར་བྱེད་དགོས་ཀྱི་འདུག་ན། སེམས་ཅན་གྱི་མགུ་བྱ། སེམས་ཅན་མགུ་བར་བྱ་དགོས་འདུག་སེམས་ཅན་མགུ་བར་བྱ་བ་མ་གཏོགས་པ། གཞན་བྱ་བ་གང་ཞིག་ཡིན་ན་ཡང་སངས་རྒྱས་ཀྱི་ཨ་ནི་བཀའ་དྲིན་ལ་ཡ་ལེ་ལོ་དུ་འགྱུར་གྱི་མི་འདུག་གལ་སྲིད་སངས་རྒྱས་ལ་བཀའ་དྲིན་གསོ་དགོས་ཀྱི་འདུག་བསམ་ན། ཨ་ནི་སེམས་ཅན་ལ་ཡ་ཕན་པ་བྱེད་ཚུལ། སེམས་ཅན་ལ་གནོད་མ་སྐྱེལ། སེམས་ཅན་གྱིས་ཁྱོད་རང་ལ་སོ་སོ་ལ་གནོད་སྐྱེལ་གྱི་འདུག་ན་སོ་སོའི་ཕར་ངོས་ནས་ཕན་པར་བྱེད་ཤོག་ཟེར། ད་སེམས་ཅན་མགུ་བྱ་མ་གཏོགས་པ་གཞན་གང་ཞིག་གིས་ལེ་ལོར་འགྱུར། གཞན་གང་ཞིག་གང་ཡང་ལེ་ལོར་འགྱུར་གྱི་མ་རེད་ཟེར། ད་ཚིག་འགྲེལ་ར་འཕྲོད་སོང་སློབ་ཕྲུག་ཚོ། ལགས་སོ། འོ་ཡ། ད་ང་ཚོ་ཚིག་མཐའ་མ་ཅིག་འགྲོ་གི་ཡིན་ད། ཚིག་མཐའ་མ་ཅིག་འགྲོ་ཨ་བཞག་བཞག་གང་ཕྱིར་སྐུ་གཏོང་མནར་མེད་འཇུག་པ་ལ། དེ་ལ་ཕན་གནོད་ལེ་ལོར་འགྱུར་བས་ན། དེ་བས་འདི་དག་གནོད་ཆེན་བྱེད་ན་ཡང་། ཐམས་ཅད་བཟང་དགུ་ཞིག་ཏུ་སྤྱད་པར་བྱ་ཟེར། གང་ཕྱིར་ཟེར། རྒྱུ་མཚན་གང་གི་ཕྱིར་ཟེར་བ་ད། སེམས་ཅན་གྱི་དོན་དུ་ལ་ཡང་སངས་རྒྱས་དེ་དག་གིས། སྔོན་སངས་རྒྱས་དེ་དག་གིས་སྐྱེ་བ་མང་པོ་ལ་ཡང་རང་གི་ལུས་ཡིན་ན་བཏང་རེད། སེམས་ཅན་གྱི་ཆེད་དུ་ལ་ཡང་། སོ་སོའི་གི་ལུས་ཡིན་ན་ཕར་སྲོག་བློས་བཏང་བྱས། འདི་འདྲས་ཀྱི་དཔེ་ལུས་ཀྱི་པགས་པ་ཡིན་ན་ཤ་ཡིན་ན་ཁྲག་ཡིན་ན་ག་རེ་ཡིན་ན་ཚང་མ་བློས་བཏང་ནས། འདི་འདྲས་ཀྱི་དཀའ་ལས་བརྒྱབ་རེད། སེམས་ཅན་གྱི་སེམས་དགའ་བ་བྱེད་ཡའི་ཆེད་དུ། སེམས་ཅན་ལ་ཕན་པའི་ལས་ཀ་བྱེད་ཡའི་ཆེད་དུ་ལ། སངས་རྒྱས་དེ་དག་གིས་སྐྱེ་བ་ཐོག་མ་མེད་པ་ནས་སོ་སོ་གི་སྐུ་ཡིན་ན་བཏང་། དམྱལ་བ་ལ་ཡིན་ན་འགྲོ་དགོས་བྱུང་ན་འགྲོ་ནས། གང་ཕྱིར་སྐུ་གཏོང་མནར་མེད་འཇུག་པ་ཡིས། དམྱལ་བ་མནར་མེད་ལ་ཕར་འགྲོ་ནས་འདི་འདྲའི་ལས་ཀ་འདི་འདྲ་བྱེད་མྱོང་ཡོད། བྱས་ཙང་། གལ་སྲིད་སེམས་ཅན་དེ་ལ་ཡང་ཕན་བཏགས་པ་ཡིན་ན་སོ་སོའི་ངོས་ནས། སངས་རྒྱས་ཟེར་འདི་འདྲ་ཡིན་པ་ཡིན་ན། གལ་སྲིད་སངས་རྒྱས་ལ་ཕན་བཏགས་དགོས་ཡོད་ན། ཨ་ནི་སེམས་ཅན་དེ་ལ་ཕན་བཏགས་དགོས་རེད་ཟེར། ད་གང་ཕྱིར་སྐུ་གཏོང་མནར་མེད་འཇུག་པ་ལ། མནར་མེད་འཇུག་པ་བྱེད་མཁན་སངས་རྒྱས་དེ་ལ། དེ་ལ་ཕན་བཏགས་ལ། དེ་ལ་ཕན་བཏགས་ལེ་ལོར་འགྱུར་བ་ན་ཟེར། དེ་དང་དེ་འདྲ་དེ་ག་བ་ལ་བ་ལ། སེམས་ཅན་ལ་ཕན་བཏགས་པ་ལ། སེམས་ཅན་ལ་ཕན་བཏགས་པ་ཡིན་ན། ཨ་ནི་སངས་རྒྱས་ལ་ཡ་བཀའ་དྲིན་ལེ་ལོར་འགྱུར་བ། བཀའ་དྲིན། སངས་རྒྱས་ཀྱི་བཀའ་དྲིན་འདི་ལས། སངས་རྒྱས་ཀྱི་དྲིན་འདི་ལེ་ལོར་འགྱུར་བ་ཆགས་ཀྱི་རེད། ལེ་ལོར་འགྱུར་བས་ན་ཟེར། དེ་ལྟ་དེ་འགྱུར་གྱི་ཡོད་པ་ཡིན་ཙང་ཟེར་བ་རེད། དེ་ལ་ཕན་འདོད་ལེ་ལོར་འགྱུར་བས་ན། དེ་འདྲ་ཡིན་ཙང་དེ་བས། དེ་བས། འདི་དག་གནོད་ཆེན་བྱེད་ན་ཡང་། དེ་བས་འདི་དག་ལབ་ན་སེམས་ཅན་དེ་དག་གིས་ཁྱོད་རང་ལ་ཡ་གནོད་ཆུང་ཆུང་ཅིག་དང་ཨ་ཅང་ཅང་གནོད་པ་ཆེན་པོ་ཅིག་བྱས་པ་ཡིན་ན་ཡང་། ཁྱོད་རང་ལ་དཀའ་ངལ་ཆེན་པོ་ཅིག་བཟོས་པ་ཡིན་ན་ཡང་། ཐམས་ཅད་བཟང་དགུ་ཞིག་ཏུ་སྤྱད་པར་བྱ་ལ། ཐམས་ཅད་ལབ་ན། ལུས་ངག་ཡིད་གསུམ་གྱི་སྒོ་ཐམས་ཅད་ནས་ཕ་རོལ་པོ་དེ་ལ་བཟང་པོ་བྱེད་ཤོག་བཟང་དགུ་ཟེར་ན། ཆ་ཐམས་ཅད་ནས་ཡག་པོ་བྱེད་དགོས་རེད། དགུ་ཟེར་ཡ་དེ་ང་ཚོ་ཡོད་ཁ་ལ། དགུ་ཟེར་ཡ་དེ་མི་ཡོད་དགུ་ཟེར་ན་མི་ཚང་མ་ལ་ཡ་རེད་ཅོ་ར། བཟང་དགུ་ཟེར་ན་ཆ་ཐམས་ཅད་ནས་ཟེར་བ་རེད་ད། མི་ཡོད་དོ་ཅོག་ཟེར་ད། མི་ཁ་སོ་ཡོད་དགུ་ཟེར་ཡ་དེ་དོན་དག་གཅིག་པ་ར། དགུ་ཟེར་ཡ་དེ་ཚང་མ་ཟེར་ཡ་དེ་གོ་ང་ཚོ་ཕལ་སྐད་ནང་ལ། ཐམས་ཅད་བཟང་དགུ་ལབ་དུས་ཙམ་པ་ལ། སྒོ་གསུམ་གྱི་ལུས་ངག་ཡིད་གསུམ་གྱི་སྒོ་ཐམས་ཅད་ནས་བཟང་པོའི་ཆ་ཐམས་ཅད་ནས་བཟང་པོ་བྱེད་དགོས་རེད་ཟེར། ཐམས་ཅད་བཟང་དགུ་ཞིག་ཏུ་སྤྱད་པར་བྱ་ལབ་དུས་ཙམ་པ་ལ་ག་རེ་ཟེར་དགོས་ལབ་ན། ང་ཚོའི་སེམས་ཅན་གྱི་ཚུར་གནོད་པ་ཆུང་ཆུང་ཅིག་དང་ཨ་ཅང་ཅང་དེ་གནོད་པ་ཆེན་པོ་ཅིག་བྱས་པ་ཡིན་ན་ཡང་། དེ་ཚིག་ནང་འདི་དུས་དང་། དེ་བས་འདི་དག་གནོད་ཆེན་བྱེད་ན་ཡང་། གནོད་པ་ཆེན་པོ་ཅིག་བྱས་པ་ཡིན་ན་ཡང་། ཆ་ཐམས་ཅད་ནས་ང་རང་ཚོ་ངོས་ནས་ཕར་བཟང་པོ་བྱེད་དགོས་རེད། བཟོད་པ་སྒོམ་དགོས་རེད་ཅེས་གསུངས། ག་ཡིན་ཟེར་ན། གལ་སྲིད་བཟོད་པ་མ་སྒོམ་པ་བྱས་དེ་ལ་ཁོང་ཁྲོ་ཟ་ནས་སེམས་ཅན་ལ་གནོད་སྐྱེལ་ག་བྱེད་ན། སེམས་ཅན་ལ་གནོད་སྐྱེལ་ན་སངས་རྒྱས་ལ་གནོད་སྐྱེལ་བ་སྐྱེལ་བར། སངས་རྒྱས་ཀྱི་བསམ་བློ་ལ་ག་དུས་ཡིན་ན་སེམས་ཅན་མ་གཏོགས་ཡོད་མ་རེད་ཅེས་གསུངས། བྱས་ཙང་སེམས་ཅན་ལ་ཕན་པ་ཡིན་ན་སངས་རྒྱས་ལ་དགའ། གལ་སྲིད་སངས་རྒྱས་ལ་དགའ་བོ་ཞེ་པོ་ཅིག་ཡོད་ན། སངས་རྒྱས་ལ་ཡ་བཀའ་དྲིན་གསོ་དགོས་ཀྱི་འདུག་སེམས་གཏིང་ནས་སངས་རྒྱས་ལ་བརྩེ་བ་ཡོད་ན། ཨ་ནི་སེམས་ཅན་ལ་ཡ་ཨ་ནི་ཁྱེད་རང་ངོས་ནས་ལྟ་རྟོག་བྱེད་དགོས་རེད། ཆ་ཐམས་ཅད་ནས་བཟང་པོ་བྱེད་དགོས་རེད་ཅེས་གསུངས་ཡོད་ད། ད་ར་འཕྲོད་སོང་། འདི་འགྲིག་སོང་། གོ་ཚུལ་ཞིག་ལ། ཨོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཁྱེད་རང་ཚོ་ད་ལྟ་འདི་ནོར་འཁྲུལ་ཁྱོད་ཚོ་ཕར་ཕར་ཤོག་ཨ། སང་ཉིན་འཛིན་གྲྭ་ཚོགས་ཐེངས་འདི་ག་ལ་མགྱོགས་པོ་མགྱོགས་པོ་ཤོག་ཨ། ནོར་འཁྲུལ་བརླག་ཚར་དང་ཡང་འདི་ནས་མར་ཐོན་ཚར་ཡིན་ཟེར། འོ་ཡ། ད་ཡིན། ཐུགས་རྗེ་གནང་།